This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་10་དང་། ཕྱི་ལོ་2018་ལོའི་ཕྱི་ཟླ་5་པའི་ཚེས་24། རེས་གཟའ་ཕུར་བུའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་རིག་འཛིན་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཌེ་ཝིཌ་ཌབ་ལར། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་འཇམ་དཔལ་ཕུན་ཚོགས་ལགས་དང་གུས་པ་ཚེ་དབང་དངོས་གྲུབ་ནས་གསན་མཁན་རྣམ་པ་ཚོ་ལ་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་བཙན་འགེལ་བྱས་དོན་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་གསལ་བསྒྲགས་གཏམ་སྤེལ་བ་སོགས་ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་དང་། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གྲོས་མོལ་གྱི་སྔ་སྣུར་དུ། ཨ་རིའི་ཆབ་སྲིད་ཚོགས་པ་གཉིས་ལྡན་གྱི་གྲོས་ཚོགས་འཐུས་མིས་དབྱེ་ཞིབ་བཀའ་བསྡུར་གནང་རྒྱུའི་ཚོགས་འདུ་ཞིག་འཚོགས་པར། བྱང་ཀོ་རི་ཡ་དང་ལྷན་དུ་དོགས་ཟོན་དང་རེ་བ་གཉིས་ཀ་བྱེད་དགོས་པའི་སྐོར་གསུངས་ཡོད་པའི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་གྱི་ནང་། རྒྱ་ནག་གཞུང་གིས་རྒྱ་གར་གྱི་མོན་རྟ་དབང་དང་ས་མཚམས་འཁེལ་ཡུལ་བོད་ཀྱི་ལྷུན་རྩེ་ས་གནས་སུ་གསེར་དང་དེང་རབས་ཀྱི་ཀམ་པུ་ཊར་དང་ཁ་པར་སོགས་གློག་གི་འཕྲུལ་རིག་ནང་མེད་དུ་མི་རུང་བའི་གཏེར་རྫས་སྔོག་འདོན་བྱེད་བཞིན་པའི་གནད་དོན་གྱིས་བོད་དང་རྒྱ་གར་གཉིས་ཀྱི་བློ་འཚབ་བྱེད་ཡུལ་དུ་གྱུར་བའི་སྐོར་དང་། ཡང་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་ཨན་ཐྲུ་ཧེ་སི་ཊི་མཆོག་གིས་ཨོ་སི་ཀྲོ་ལི་ཡའི་ནང་ལ་གསང་ཉུལ་དང་ལྐོག་དངུལ་སྤྲད་ནས་ཡུལ་དེའི་ཆབ་སྲིད་ནང་ལ་ཐེ་ཇུས་བྱ་རྒྱུའི་ཐབས་ཤེས་བྱེད་མཁན་དེ་རྒྱ་རིགས་ཚོང་པ་ཆོ་ཆག་ཝིང་ཟེར་བ་དེ་ཡིན་པའི་གྲོས་ཚོགས་ནང་ལ་ཐེར་འདོན་གནང་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། མི་རབས་གསར་བའི་ལེ་ཚན་གྱི་ནང་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ཆེད་བོད་རྒྱལ་ཡོངས་རྐང་རྩེད་རུ་ཁག་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་འབྱོར་བཞིན་དངོས་གཞིའི་འགྲན་བསྡུར་ལ་གྲ་སྒྲིག་བྱེད་བཞིན་ཡོད་པའི་སྐོར་དང་། མཇུག་ཏུ། དེ་རིང་གི་བོད་ཀྱི་ཁོར་ཡུག་གི་ལེ་ཚན་ཞེས་པའི་ཁམས་སྐད་ལེ་ཚན་དེ་བསྐྱར་ཟློས་ཞུ་རྒྱུ་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་བཙན་འགེལ་གྱིས་མི་ལོ་5འི་རིང་བཙོན་འཇུག་ཁྲིམས་ཐག་བཅད་དོན་གྱི་ཐད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་སྤེལ་བ་དེའི་ནང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གཞུང་གི་རྩ་ཁྲིམས་དང་། བཅའ་ཁྲིམས་སུ་གྲངས་ཉུང་མི་རིགས་ཟེར་བའི་སྐད་ཡིག་སྲིད་བྱུས་གཏན་འབེབས་བྱས་ཡོད་པ་ལྟར་གྱི་ཐོབ་ཐང་རྩོད་ལེན་བྱས་ཡོད། ཡིན་ན་ཡང་རྒྱ་ནག་གཞུང་གིས་མི་དཀར་ལ་ཞྭ་ནག་གཡོགས་ཏེ་རྒྱལ་ཁབ་ཁ་བྲལ་གྱི་སྐུལ་སློང་བ་ཡིན་ཚུལ་བསྙོན་དཀྲི་བཙན་འགེལ་གྱིས་མི་ལོ་5བཙོན་འཇུག་གི་ཁྲིམས་ཐག་བཅད་པ་འདི་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་སྐད་ཡིག་ཐོབ་ཐང་རྡོག་རོལ་བཏང་བ་ཞིག་རེད། བཀྲ་ཤིས་དབང་ཕྱུག་ཁོང་རང་ཉིད་དང་ཁོང་གི་ཁྲིམས་རྩོད་པ་ཉིང་ཞའོ་ཅིང་། དེ་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཤར་ཨེ་ཤེ་ཡའི་ཞིབ་འཇུག་འགན་འཛིན་ཇོ་ཤ་རོ་སན་ཝི་ཏི་ལགས་བཅས་ཀྱིས་རྒྱལ་ཁབ་ཀྱི་བཅའ་ཁྲིམས་དང་འགལ་བའི་ལས་ཀ་གང་ཡང་བྱས་མེད་པའི་འགྲེལ་བརྗོད་དང་བདེན་དཔང་ཁུངས་སྐྱེལ་གང་མང་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་མ་ཉེས་ཁ་གཡོག་གཡོགས་ཏེ་ལོ་5འི་ཁྲིམས་ཐག་བཅད་པར་བློ་འཚབ་བྱུང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་རྒྱལ་ཁབ་ཁག་གི་སྲིད་གཞུང་གི་མི་སྣ་དང་། གྲོས་ཚོགས་འཐུས་མི། འབྲེལ་ཡོད་ཚོགས་སྡེ་སོགས་ནས་བོད་ནང་གི་དངོས་ཡོད་གནས་སྟངས་རྒྱུས་ལོན་དང་། བཀྲ་ཤིས་དབང་ཕྱུག་གཙོས་བོད་མི་ཉེས་མེད་བཙོན་འཇུག་བྱས་པ་རྣམས་གང་མགྱོགས་བཙོན་གྲོལ་ཐུབ་ཐབས་ཀྱི་ཆེད་རྒྱབ་སྐྱོར་དང་རོགས་རམ་གང་ཐུབ་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་སོགས་འཁོད་འདུག། ཕྱི་ཟླ་5་པའི་ཚེས་22་ཉིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་འགན་འཛིན་སྐུ་ཞབས་པི་ཨེར་ཨན་ཐོ་ནི་ཨོ་པན་ཛེ་རི་མཆོག་གིས་ཆབ་སྲིད་བཙོན་པ་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་བསྒྲགས་གཏམ་ཞིག་སྤེལ་གནང་བཞག། དེ་ཡང་2018་ལོའི་ཕྱི་ཟླ་དང་པོའི་ཚེས་18་ཉིན་ཡུ་རོབ་གྲོས་ཚོགས་ནང་ལ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ཛ་དྲག་གི་གྲོས་ཆོད་ཞིག་བཏོན་ཡོད་པ་དང་། ཟླ་བ་འདིའི་ཚེས་22་ཉིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་འགན་འཛིན་མཆོག་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་དུའང་། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་འོག་ལོ་5འི་བཙོན་འཇུག་ ཁྲིམས་ཐག་བཅད་པ་དེར་ཁོང་སེམས་འཚབ་ཧ་ཅང་ཆེན་པོ་ཡོད་པ་དང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་དང་ལེགས་བྱང་སྲུང་སྐྱོབ་ཆེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ཡོངས་སུ་མཐུན་པའི་ཐོག་ནས་རྩོད་ལེན་བྱས་ཡོད་པའི་སྐོར། དེ་སྔ་ཨ་མི་རི་ཀའི་གསར་ཤོག་The New York Times གིས་དངོས་བྱུང་བརྙན་ཐུང་ཞིག་གསལ་སྟོན་གནང་ཡོད་པ་རེད་ཅེས་གསུངས་བཞག། དེ་བཞིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་འགན་འཛིན་སྐུ་ཞབས་པིའར་ཨན་ཊོ་ནི་ཡོ་པིན་ཛི་རི་མཆོག་གིས་སྤེལ་བའི་གསལ་བསྒྲགས་དེ་ནང་། སྤྱིར་བཏང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ཡུལ་ཁྲིམས་ཀྱི་འབྲུ་དོན་ནང་གསལ་ལྟར་ན། ས་གནས་བོད་མིའི་སློབ་གྲྭ་ཁག་གི་ནང་ལ་བོད་ཡིག་གི་སྐད་ཡིག་སློབ་ཁྲིད་བྱེད་ཆོག་པ་མ་ཟད། དེ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཞིག་ཡིན་པར་ངོས་འཛིན་བྱས་ཡོད་ཀྱང་། བཀྲ་ཤིས་དབང་ཕྱུག་ལགས་ལ་ནག་ཉེས་གང་ཡང་མེད་སྟབས། ཉེས་ཆད་རྩ་བ་ནས་འགེལ་མི་ཆོག་པ་དང་། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལོ་2་རིང་བཀག་ཉར་བྱས་པའི་རྗེས། ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེ་ནི་དྲང་བདེན་མིན་པ་མ་ཟད། ཧ་ཅང་བློ་ཕམ་སྐྱེ་གཞི་ཞིག་ཀྱང་རེད་ཅེས་གསུངས་བཞག། བཀྲ་ཤིས་དབང་ཕྱུག་ལགས་ཁོང་ཐོག་མར་ཕྱི་ལོ་2016་ལོའི་ཕྱི་ཟླ་དང་པོའི་ཚེས་27་ཉིན་འཛིན་བཟུང་བྱས་ཡོད་པ་དང་། ཉིན་ཤས་རྗེས་ཁོང་ཉིན་ཤས་གོང་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁ་བྲལ་གྱི་ལས་འགུལ་སྤེལ་བའི་ཉེས་མིང་འོག་ལོ་5འི་ལོ་དུས་ཁྲིམས་ཐག་བཅད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་སློབ་གྲྭ་ཁག་ལ་འཚམས་གཟིགས་ཀྱི་ཆེད་ཕེབས་གནང་བའི་སྐོར། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སུ་གནས་ཚུལ་བཀོད་སྤེལ་བྱས་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་དྲུང་ཆེ་ཀརྨ་སེང་གེ་ལགས་རྣམ་གཉིས་ཕྱི་ལོ་2018་ལོའི་ཟླ་བ་5་པའི་ཚེས་21་ནས་བཟུང་བདུན་གཅིག་གི་རིང་ཀ་རྡོར་སྒང་གསུམ་དང་ར་ཝང་ལ་ཀུན་ཕན་གླིང་། སུ་ནན་ཏ་བཀྲ་ཤིས་གླིང་བཅས་སུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཅིག་ལ་གཞུང་འབྲེལ་འཚམས་གཟིགས་གནང་ཡོད་ཅིང་། ད་ལམ་ཤེས་རིག་བཀའ་བློན་མཆོག་ཀ་སྦུག་ས་གནས་སུ་ཕེབས་འབྱོར་གྱི་སྐབས། ས་གནས་འགོ་འཛིན་གྱིས་གཙོས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་སློབ་གྲྭའི་སློབ་སྤྱི་དང་ཚོགས་པ་ཁག་གི་འཐུས་ཚབ་བཅས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་དང་། དེ་བཞིན་ཀ་སྦུག་སློབ་གྲྭར་འཚམས་གཟིགས་སྐབས་ལ་ཡང་སློབ་གྲྭའི་སློབ་སྤྱིས་སྣེ་ཁྲིད་ཀྱིས་དགེ་རྒན་དང་ལས་བྱེད་སློབ་ཕྲུག་རྣམས་ཀྱིས་སྣེ་ལེན་ཞུས་ཡོད་པ་རེད། གོང་ཚེས་ཉིན་སློབ་གྲྭའི་སློབ་སྤྱིས་སློབ་གྲྭའི་ཤེས་ཡོན་དང་རྩེད་མོ་རིགས་སོགས་སྔར་ལས་ཡར་རྒྱས་ཕྱིན་ཡོད་པའི་སྐོར་གསུངས་གནང་ཡོད་པ་མ་ཟད། ཕ་རན་སིའི་རོགས་ཚོགས་དང་ནེ་ཐར་ལན་གྱི་སྒྲོལ་མ་ཐེབས་རྩ་ཁང་བཅས་ནས་སློབ་གྲྭའི་འཐུང་ཆུ་སོགས་ཀྱི་དཀའ་ངལ་སེལ་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཤེས་རིག་བཀའ་བློན་མཆོག་གིས་ཁོང་ཉིད་ཀྱི་སློབ་སྦྱོང་གི་བརྒྱུད་རིམ་དང་། མཐར་ཤེས་རིག་བཀའ་བློན་དུ་བདམས་ཐོན་བྱུང་བའི་སྐོར། ཕྱོགས་མཚུངས་སློབ་ཕྲུག་རྣམ་པས་སློབ་སྦྱོང་བྱེད་སྐབས་འཆར་གཞི་དང་ལྡན་པའི་སྒོ་ནས་དེབ་ལྟ་ཀློག་གང་ཐུབ་བྱེད་དགོས་པའི་སྐོར་གསུངས་པ་དང་། ཉིན་རྒྱབ་ཤེས་རིག་བཀའ་བློན་མཆོག་གིས་ས་གནས་བོད་མི་དང་སློབ་གྲྭའི་དགེ་རྒན་ཕ་མ་རྣམས་ལ་ཐུག་འཕྲད་གནང་སྟེ། ཕྲུ་གུ་ཚོར་སློབ་སྦྱོང་ཡག་པོ་སྤྲོད་དགོས་པའི་སྐོར་གསུང་བཤད་གནང་ཡོད་པ་སོགས་ཀྱི་སྐོར་གནས་ཚུལ་བཀོད་འདུག། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་སྐུ་ཞབས་ཨེཆ་ཌི་ཀུ་མཱ་ར་སྭ་མི་མཆོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པར་བསྐོ་གཞག་བྱུང་བ་དང་། ཁ་ས་ཁོང་གིས་དམ་འབུལ་གནང་བར་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅར་ཡེ་ཤེས་ཕུན་ཚོགས་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚབ་ཞུས་ནས་ཁོང་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་གནང་བཞག། སྤྱི་འཐུས་ཚོགས་གཞོན་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་ཀུ་མཱ་ར་སྭ་མི་མཆོག་ལ་ཕྱག་བྲིས་ཤིག་ཕུལ་བའི་ནང་། རྒྱ་གར་གཞུང་དང་ལྷག་པར་དུ་བོད་མི་གནས་སྡོད་བྱ་ཡུལ་རྒྱ་གར་གྱི་མངའ་སྡེ་ཁག་གིས་ཕྱི་ལོ་1959་ལོ་ནས་བཟུང་ད་བར་བོད་མིར་གང་ཅིའི་རོགས་རམ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུས་གནང་བཞག། དེ་བཞིན་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡེ་ཤེས་ཕུན་ཚོགས་མཆོག་གིས། སྐུ་ཉིད་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བསྐོ་གཞག་བྱུང་བར་ངས་སྙིང་ཐག་པ་ནས་འཚམས་འདྲི་ཞུས་པ་དང་སྦྲགས། ཀར་ནཱ་ཊ་ཀའི་མངའ་སྡེའི་ནང་བོད་མིའི་གཞིས་ཆགས་ཆེ་ཁག་ལྔ་ཡོད་པ་རྣམས་ལ་མངའ་སྡེའི་གཞུང་ནས་ད་བར་རོགས་སྐྱོར་གང་ལེགས་གནང་བར་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་དང་། ཀར་ནཱ་ཊ་ཀ་མངའ་སྡེ་དེ་ནི་རྒྱ་གར་ནང་ནས་བོད་མི་མང་ཤོས་གནས་སྡོད་བྱ་ཡུལ་གྱི་མངའ་སྡེ་ཞིག་ཡིན་སྟབས། སྐུ་ཉིད་ནས་མུ་མཐུད་དེ་ཁུལ་དེའི་ནང་གནས་སྡོད་བྱེད་མཁན་བོད་མི་ཚོ་ལ་རོགས་སྐྱོར་གནང་བའི་རེ་བ་ཞུ་གི་ཡོད་ཅེས་གསུངས་བཞག། སྐུ་ཞབས་ཨེཆ་ཌི་ཀུ་མཱ་ར་སྭ་མི་མཆོག་གིས་དེ་སྔ་ཕྱི་ལོ་2006་ལོའི་ཕྱི་ཟླ་2་པ་ནས་2007་ལོའི་ཕྱི་ཟླ་10་པ་བར་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་མྱོང་ཡོད་པ་དང་། ཐེངས་འདི་ནི་ཁོང་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་བ་ཐེངས་གཉིས་པ་དེ་ཡིན་པ་རེད། དེ་བཞིན་ཁོང་ནི་རྒྱ་གར་གྱི་སྲིད་བློན་ཟུར་པ་ཨེཆ་ཌི་དེ་བི་གོ་ཌ་བ་མཆོག་གི་བུ་ཡང་ཡིན་པ་རེད། རྒྱ་ནག་ཀོང་ཀྲོའུ་དུ་ཡོད་པའི་ཨ་རིའི་གཞུང་གི་ལས་བྱེད་པ་ཞིག་ལ་རྒྱུན་ལྡན་མ་ཡིན་པའི་སྒྲ་རླབས་ཀྱི་འགལ་རྐྱེན་བཟོ་བའི་གནས་ཚུལ་བྱུང་ཡོད་འདུག། རྒྱ་ནག་ཀོང་ཀྲོའུ་ལ་ཨ་རིའི་ལས་བྱེད་ཅིག་ལ་སྒྲ་རླབས་ཀྱི་འགལ་རྐྱེན་ཕོག་དོན་དེ་དང་། ཁྱུ་པ་ལ་བཅའ་སྡོད་ཨ་རིའི་ཕྱི་དྲིལ་དཔོན་རིགས་ལ་ཡང་འདྲ་མཚུངས་ཀྱི་སྒྲ་རླབས་ཀྱི་འགལ་རྐྱེན་བྱུང་ཚུལ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་རེས་གཟའ་ལྷག་པའི་ཉིན་དཔྱད་བསྡུར་བྱས་ཡོད་འདུག། རྒྱ་ནག་ཏུ་ཡོད་པའི་ཨ་རི་གཞུང་གི་ལས་བྱེད་ཅིག་གིས་ཁོ་རང་ལ་ཉེ་དུས་ཤིག་ནས་རྒྱུན་ལྡན་མ་ཡིན་པའི་སྒྲ་རླབས་དང་གནོན་ཤུགས་ཕོག་པའི་སྙན་ཞུ་བསྐྱལ་བར། ཨ་རི་གཞུང་གིས་ གནས་ཚུལ་འདིར་སྒམ་བརླིང་གིས་ལྟ་ཞིབ་བྱས་པ་མ་ཟད། རྒྱ་ནག་ལ་བཅའ་སྡོད་ཨ་རིའི་གཞུང་གི་ལས་བྱེད་པ་ཚོར་བརྡ་སྤྲོད་ཡང་བྱས་ཡོད་ཅིང་། རྒྱ་ནག་ལ་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་གི་མགྲིན་ཚབ་པས་བཤད་པར་གཞིགས་ན། ཨ་རི་དང་རྒྱ་ནག་གཉིས་ཀའི་འབྲེལ་ཡོད་ལས་ཁང་ཚང་མས་གྱོད་དོན་དེའི་ཐད་བརྟག་དཔྱད་བྱེད་བཞིན་པ་དང་། འགལ་རྐྱེན་ཕོག་མཁན་ཨ་རིའི་མི་སྣ་འདིར་ཀླད་རྩར་སྐྱོན་ཅུང་ཟད་བྱུང་ཡོད་པ་ད་ལོ་ཟླ་བ་5་པའི་ནང་ཨེམ་ཆིས་གསལ་འབྱེད་བྱས་ཡོད་པ་རེད། རྒྱ་ནག་ཏུ་གོང་གསལ་གནས་ཚུལ་དང་འདྲ་བ་གཞན་བྱུང་ཡོད་མེད་ཨ་རིའི་ཕྱི་སྲིད་ལྷན་ཁང་གིས་གསལ་རྟོགས་བྱུང་མེད་པ་རེད། འོན་ཀྱང་ཁྱུ་པ་ལ་ཡོད་པའི་ཨ་རིའི་གཞུང་གི་ལས་བྱེད་པ་དང་ནང་མི་ལ་ཡང་གོང་གསལ་སྒྲ་རླབས་དང་འདྲ་བའི་འགལ་རྐྱེན་ཕོག་པ་དེའི་འབྱུང་རྐྱེན་ཇི་ཡིན་ད་བར་གསལ་རྟོགས་བྱུང་མེད་ཅིང་། བརྟག་དཔྱད་བྱེད་མཁན་གྱིས་ཚོད་དཔག་བྱས་པ་ལ་གཞིགས་ན། ཕལ་ཆེར་སྒྲ་རླབས་ཀྱི་རྒོལ་རྡུང་ཡིན་པ་དང་། ཡང་ན་གློག་རླབས་གོ་མཚོན་ཡིན་སྲིད་པ། ཡང་གསང་བའི་སྒྲིག་ཆས་ཀྱི་རྒྱུན་ལྡན་མ་ཡིན་པའི་བྱེད་ལས་ཤིག་ལས་བྱུང་བ་ཞིག་ཡིན་པ་རེད། དོན་རྐྱེན་དེས་ཕྱི་འབྲེལ་སླར་གསོ་བྱུང་ཙམ་ཡིན་པའི་ཨ་རི་དང་ཁྱུ་པའི་འབྲེལ་བར་མི་ལེགས་པའི་ཤུགས་རྐྱེན་ཐེབས་ཏེ། ན་ནིང་ཟླ་བ་10་པའི་ནང་ཁྱུ་པའི་ཕྱི་འབྲེལ་དཔོན་རིགས་15་ཨ་རི་ནས་ཕྱིར་འབུད་བཏང་བ་དང་། ཨ་རིའི་སྤྱི་དམངས་ཀྱིས་ཁྱུ་པ་ལ་ཡུལ་སྐོར་སྤྲོ་འཆམ་ལ་བསྐྱོད་མི་རུང་བའི་འབོད་སྐུལ་ཡང་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་ཐེ་བའི་རྒྱལ་སྤྱིའི་རྒྱལ་ཁབ་ཁག་གིས་ཡུ་རོབ་མངའ་ཁུལ་དུ་མ་འཛུགས་རྒྱ་སྐྱེད་གཏོང་བཞིན་པའི་བློ་འཚབ་ཡོད་བཞིན་པར་སོང་། ཕྱིའི་མ་འཛུགས་བྱ་ཕྱོགས་ལ་ཞིབ་འཇུག་ནན་པོ་བྱ་ཐབས་སུ། ཡུ་རོབ་ལྷན་ཚོགས་ཀྱི་སྐུ་དབང་ཆེ་རུ་གཏོང་རྒྱུའི་གྲོས་འཆར་ལ། ཡུ་རོབ་གྲོས་ཚོགས་ཀྱིས་རིང་མིན་འོས་བསྡུའི་ལམ་ནས་མོས་མཐུན་གཏན་འབེབས་གནང་རྒྱུ་ཡིན་པའི་གནས་ཚུལ་འདུག། དེ་ཡང་སྔ་ལོ་ཡུ་རོབ་ལྷན་ཚོགས་ཀྱིས་ཡུ་རོབ་གྲོས་ཚོགས་ལ་འཆར་འབུལ་ཞུས་པའི་ཕྱིའི་མ་འཛུགས་བྱ་ཕྱོགས་ཀྱི་སྐོར་ལ་ཁྲིམས་གཞི་བསྐྱར་བཅོས་གནང་རྒྱུ་རགས་ཟིན་450་ཙམ་གྱི་ཐོག་ལ། གྲོས་ཚོགས་ཀྱི་རྒྱལ་སྤྱིའི་ཚོང་འབྲེལ་ཚོགས་ཆུང་གིས་གྲོས་བསྡུར་གནང་མུས་ལ། རིང་མིན་རེས་གཟའ་ཟླ་བའི་ཉིན་མཐའ་མའི་ཐག་གཅོད་གནང་རྗེས་འོས་ཤོག་འཕེན་རྒྱུ་ཡིན་ལུགས། གྲོས་ཚོགས་ཀྱི་རྒྱལ་སྤྱིའི་ཚོང་འབྲེལ་ལྷན་ཚོགས་ཀྱི་ཚོགས་མི་མང་པོས་གསུངས་ཡོད་ལུགས་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བཞག། ཕྱིའི་མ་འཛུགས་བྱ་ཕྱོགས་ཀྱི་ཁྲིམས་འཆར་དེའི་ནང་གསར་འགྱུར་བརྒྱུད་ལམ་དང་། འོས་བསྡུའི་བཀོད་སྒྲིག། གྲུ་གཟིངས་འབབ་ཚུགས། སྣུམ་འཁོར་སྡེ་ཚན་སོགས་སྡེ་ཚན་གསར་པ་མང་པོ་ཞིག་ཁ་སྣོན་བྱས་ཡོད་འདུག། ཡུ་རོབ་གྲོས་ཚོགས་ཀྱི་རྒྱལ་སྤྱིའི་ཚོང་འབྲེལ་ཚོགས་ཆུང་གི་ཚོགས་མི་ཞིག་གིས་ཡུ་རོབ་ལྷན་ཚོགས་ནས་སྔ་ལོ་གྲོས་འཆར་ཕུལ་བ་ལས་ལྷག་པའི་སྡེ་ཚན་མང་བ་ཁ་སྣོན་བརྒྱབ་ཡོད་སྟབས། ཡུ་རོབ་ལྷན་ཚོགས་ཀྱི་གྲོས་འཆར་ལས་ནུས་པ་ཆེ་བ་ཡོང་རྒྱུ་ཡིན་པའི་སྐོར་གསུངས་ཡོད་འདུག། ཁྲིམས་འཆར་རགས་ཟིན་དེར་གྲོས་ཚོགས་ཀྱི་རྒྱལ་སྤྱིའི་ཚོང་འབྲེལ་ཚོགས་ཆུང་གིས་མོས་མཐུན་བྱུང་བའི་མཚམས། ཡུ་རོབ་སྤྱི་ཁྱབ་ལྷན་ཁང་ནས་གཏན་འབེབས་གནང་དགོས་པ་དང་། མཐའ་མ་ཡུ་རོབ་གྲོས་ཚོགས་ཀྱི་མང་མོས་འམ། ཡང་ན་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་དགོས་པ་ཞིག་ཡིན་འདུག། ཡུ་རོབ་མཉམ་འབྲེལ་ཡུལ་ཁག་གི་རེས་མོས་ཚོགས་གཙོ་ཡིན་པ་སྦེལ་གྷི་རི་ཡ་ཡུལ་གྱི་ཡུ་རོབ་སྤྱི་ཁྱབ་ལྷན་ཁང་ལ་ཁྲིམས་འཆར་དེར་འགྲིག་འཇགས་གནང་དགོས་པའི་གནོན་ཤུགས་སྤྲོད་བཞིན་ཡོད་འདུག་ལ། གལ་སྲིད་ཡུ་རོབ་སྤྱི་ཁྱབ་ལྷན་ཁང་ནས་མང་མོས་རྒྱབ་སྐྱོར་བྱུང་བ་ཡིན་ན། འདི་ལོའི་ལོ་མཇུག་སྔོན་གྲོས་ཚོགས་ནས་མཐའ་མའི་ཁྲིམས་གཞི་གཏན་འབེབས་གནང་ཐུབ་རྒྱུ་ཡིན་པའི་གནས་ཚུལ་འདུག། ཡེ་ཤུའི་ཆོས་བདག་བླ་ཆེན་གྱིས་རྒྱ་ནག་གི་གནམ་བདག་ཡེ་ཤུའི་ཆོས་པ་རྣམས་ཀྱིས་མཐུན་སྒྲིལ་བྱེད་དགོས་པ་འབོད་སྐུལ་གནང་ཡོད་འདུག། ཨེ་པི་གསར་ལས་ཁང་གིས་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་ན། གནམ་བདག་ཡེ་ཤུའི་བླ་ཆེན་ཕོབ་ཕ་རན་སིས་སི། འཛམ་གླིང་ཡོངས་ཀྱི་ཡེ་ཤུའི་ཆོས་དད་པ་ཡོངས་ཀྱིས་རྒྱ་ནག་གི་གནམ་བདག་ཡེ་ཤུའི་ཆོས་པའི་ཆེད་དུ་སྨོན་ལམ་འདེབས་དགོས་པ་དང་། ཕྱོགས་མཚུངས་རྒྱ་ནག་གི་གནམ་བདག་ཡེ་ཤུའི་ཆོས་པ་རྣམས་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་རེ་འབོད་གནང་ཡོད་འདུག། དེ་རིང་རེས་གཟའ་ལྷག་པའི་ཉིན་ཡོངས་གྲགས་ཀྱི་མཇལ་འཛོམས་བྱེད་སྒོའི་ནང་། ཆོས་བདག་ཕ་རན་སིས་མཆོག་གིས་ཡེ་ཤུའི་ཆོས་དཔོན་ཁག་ལ་ཆེད་མངགས་འབོད་སྐུལ་གྱིས། རྒྱ་ནག་གི་ཡེ་ཤུའི་ཆོས་པ་ཚོས་ཡེ་ཤུའི་ཆོས་བདག་དང་མཉམ་དུ་མཛའ་སེམས་དང་གཅིག་གྱུར་ཐོག་ཞི་འགྲིག་གི་རྣམ་པ་ཞིག་ཞིབ་ཕྲ་མངོན་པར་བྱེད་དགོས་པའི་རེ་བ་གནང་ཡོད་པ་རེད། ཡེ་ཤུའི་བླ་ཆེན་གྱིས། རྒྱ་ནག་ཧྲང་ཧའེ་ཉེ་འཁྲིས་སུ་ཡོད་པའི་གནས་ཆེན་ཡུལ་ཤན་ཡེ་ཤུའི་མ་ཡུམ་ལྷ་ཁང་དུ་སྨོན་ལམ་འདེབས་པའི་སྐབས་སུ། རྒྱ་ནག་གི་གནམ་བདག་ཡེ་ཤུའི་ཆོས་པ་རྣམས་ཀྱིས་ངེས་པར་དུ་ཁོང་ཡངས་དཀྱེལ་ཆེའི་རྣམ་པའི་འོག་དད་སེམས་བཅང་དགོས་པ་འབོད་སྐུལ་དང་། བླ་ཆེན་གྱིས་རྒྱ་ནག་གི་ཡེ་ཤུའི་ཆོས་པ་ཚོར་འཛམ་གླིང་གི་ཆོས་ཚོགས་ཀྱིས་ཁྱེད་ཚོ་དང་མཉམ་དུ་སྨོན་ལམ་འདེབས་བཞིན་ཡོད་པས། ཁྱེད་ཚོ་དཀའ་ཚེགས་ཀྱི་གནས་སྟངས་ཀྱི་འོག་མུ་མཐུད་དཀོན་མཆོག་ལ་ཡིད་ཆེས་བློ་གཏད་བྱེད་ཐུབ་ཅེས་འབོད་སྐུལ་གནང་ཡོད་འདུག། རྒྱ་ནག་ནང་གི་ཆོས་དད་རང་དབང་གི་གནས་སྟངས་ཉེ་དུས་ཤིག་ནས་ཇེ་སྡུག་ཏུ་ཕྱིན་ཏེ། ཆོས་ལུགས་ཀྱི་སྒྲིག་འཛུགས་ཁག་ལ་རྒྱ་ནག་གཞུང་གིས་དམ་དྲག་བཀག་སྡོམ་བྱེད་བཞིན་ཡོད་པ་རེད། དེ་སྔ་ཨོ་སི་ཀྲོ་ལི་ཡའི་ཆབ་སྲིད་ཀྱི་ཐོག་རྒྱ་ནག་གི་ངོ་ཚབ་བྱས་ནས་ཐེ་ཇུས་བྱས་པའི་ནག་ཉེས་ཕོག་པའི་རྒྱ་རིགས་ཚོང་པ་སྒོར་མོ་ཐེར་འབུམ་མང་པོའི་བདག་པོ་ཡིན་པ་ཁོ་པ་ནི། མཉམ་འབྲེལ་རྒྱལ་ཚོགས་ཀྱི་དཔོན་རིགས་མཐོ་གྲས་ལ་ལྐོག་རྔན་སྤྲོད་རྒྱུར་ལྐོག་ཇུས་འདིང་མཁན་གྱི་རོགས་པ་ཞིག་ཀྱང་ཡིན་ལུགས་ཨོ་སི་ཀྲོ་ལི་ཡའི་ཆབ་སྲིད་པ་ཞིག་གིས་གནས་ཚུལ་ར་སྤྲོད་གནང་བཞག། ཁ་སང་རེས་གཟའ་མིག་དམར་ཉིན་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཀྱི་རྒྱལ་སྲུང་དང་གསང་བའི་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཨན་ཌྲུ་ཧེ་སི་ཊི་ལགས་ཀྱིས་གྲོས་ཚོགས་ནང་གསུང་བཤད་ཅིག་གནང་བའི་ནང་ཁོང་གིས་ཨོ་སི་ཀྲོ་ལི་ཡའི་ཡུལ་མི་ཡིན་པ་རྒྱ་རིགས་ཆོ་ཆག་ཝིན་ཟེར་བ་ཁོ་པ་གསང་བའི་མིང་ནི་CC3ཡིན་པ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་ཤེས་རྟོགས་བྱུང་ཡོད་པ་དང་། ཁོ་པས་ཨོ་སི་ཀྲོ་ལི་ཡའི་སྲིད་བྱུས་དང་མི་མང་གི་དམངས་གཙོའི་བསམ་ཚུལ་ལ་འགྱུར་བ་གཏོང་ཐབས་བྱེད་ཀྱི་ཡོད་པ་དང་། ཁོ་པ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་ལྷན་ཚོགས་ཀྱི་ཚོགས་གཙོ་ཇོན་ཨེ་ཤི་ལགས་སུའང་ལྐོག་རྔན་སྤྲོད་མཁན་གྲས་ཤིག་ཡིན་སྟབས། གནས་ཚུལ་དེ་ང་ཚོའི་རྒྱལ་ཁབ་ཀྱི་ཁེ་ཕན་དང་འབྲེལ་བ་ཡོད་པ་ཞིག་ཡིན་ཙང་ངས་གྲོས་ཚོགས་ལ་ཞུ་གི་ཡོད་ཅེས་གསུངས་བཞག་སྐུ་ཞབས་ཨན་ཌྲུ་ཧེ་སི་ཊི་ལགས་ཀྱི་སྐྱོན་བརྗོད་དེ་བཞིན་ཉེ་ཆར་ཁོང་གིས་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་དཔོན་རིགས་དང་ལྷན་དུ་མཇལ་འཕྲད་གནང་བའི་རྗེས། CC3ཞེས་པ་དེ་ནི་ཨོ་སི་ཀྲོ་ལི་ཡའི་ཡུལ་མི་ཡིན་པ་རྒྱ་རིགས་ཆོ་ཆག་ཝིན་ཡི་གསང་བའི་མིང་ཡིན་པ་ར་སྤྲོད་བྱུང་བའི་རྗེས་གསུངས་པ་ཞིག་ཡིན་པ་རེད། དེ་རིང་རྒྱ་ནག་གིས་ཆོ་ཆག་ཝིན་ཁོ་པ་རྒྱ་ནག་གི་གསང་ཉུལ་བ་རེད་ཟེར་བ་དེ་ནི་བདེན་པ་མིན་པ་དང་། དེ་ནི་རྫུན་བཟོ་བྱས་པ་ཁོ་ན་ཡིན་ལུགས་བཤད་ནས་ཁོ་པ་རྒྱ་ནག་གི་གསང་ཉུལ་བ་ཞིག་ཡིན་པར་ངོས་ལེན་བྱས་མི་འདུག་ཡང་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་རྒྱལ་སྲུང་དང་གསང་བའི་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཨན་ཌྲུ་ཧེ་སི་ཊི་ལགས་ཀྱིས་རྒྱ་རིགས་ཆོ་ཆག་ཝིན་གསང་བའི་མིང་ལ་CC3ཟེར་བ་ཁོ་པས་ཕྱི་ལོ་2013ལོའི་ཕྱི་ཟླ་9པ་ནས་བཟུང་ལོ་གཅིག་གི་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་ལྷན་ཚོགས་ཀྱི་ཚོགས་གཙོ་གནང་མྱོང་མཁན་ཨེ་ཤི་ལ་ལྐོག་རྔན་སྤྲད་མཁན་གྲས་ཤིག་ཡིན་པ་དང་། ཨེ་ཤི་ཁོང་ནི་ཕྱི་ལོ་2015ལོར་ལྐོག་རྔན་ལེན་པའི་ཉེས་མིང་འོག་འཛིན་བཟུང་བྱས་པའི་རྗེས། ལོ་དེའི་ལོ་མཇུག་ཏུ་འདས་གྲོངས་སུ་གྱུར་བ་ཞིག་ཡིན་པའི་གནས་ཚུལ་ཡང་ཁོང་གིས་ར་སྤྲོད་གནང་བཞག་ཨ་རིའི་ནང་རྒྱ་ནག་གི་སོ་ཉུལ་གྱི་ལས་དོན་འགོག་ཐབས་ཀྱི་ཆེད་གྲོས་ཚོགས་ནང་གླེང་སློང་གིས་མཚོན་པའི་དོགས་ཟོན་བྱེད་བཞིན་ཡོད་འདུག་དེ་ཡང་ཇོ་ཤི་རོ་ཀིན་ཞེས་པས་འདི་ཚེས་20ཉིན་འཁོད་པའི་དཔྱད་གཏམ་སྤེལ་བའི་ནང་། ཨ་རིའི་ནང་ཉེ་བའི་ལོ་ཤས་ནས་བཟུང་རྒྱ་ནག་གིས་འཕྲུལ་རིག་བཟོ་སྐྲུན་གྱི་ཇུས་འགོད་རྐུ་འཁྱེར་བྱས་པ་དང་། ལྷག་པར་དུ་ཨ་རིའི་མཐོ་རིམ་སློབ་གཉེར་ཁང་གི་ནང་རྒྱ་མིའི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་བྱེད་བཞིན་པ་སོགས་ཀྱི་གནས་ཚུལ་ཡང་སེ་ཡོང་གི་ཡོད་པ་བཅས་ལ་བརྟེན། ཨ་རིའི་གསང་བའི་ཚན་པ་དང་དམིགས་བསལ་གྲོས་ཚོགས་ཀྱི་ནང་གླེང་སློང་བྱེད་ཤུགས་ཆེ་རུ་ཕྱིན་ཡོད་འདུག་དཔེར་ན། ཉེ་ཆར་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཐེ་ཌི་བོ་སི་མཆོག་གིས། ཤེས་ཡོན་གྱི་ལྟེ་གནས་ཆེ་ཁག་ནང་གསང་ཉུལ་བྱེད་རྒྱུ་དང་རྐུ་འཁྱེར་བྱེད་རྒྱུ་མཚམས་འཇོག་ཡོང་ཐབས་ཞེས་པའི་བརྗོད་གཞིའི་ཐོག་ནས་གྲོས་འཆར་ཞིག་བཏོན་གནང་བའི་ནང་། དམིགས་བསལ་རྒྱ་ནག་ཅེས་མིང་ཁ་གསལ་བཏོན་གནང་མེད་པའི་ཐོག་ནས། གང་ལྟར་རྒྱ་ནག་གུང་ཁྲན་ཚོགས་པའི་ལྟ་གྲུབ་ཨ་རིའི་ཤེས་ཡོན་སློབ་གསོའི་ལྟེ་གནས་ཁང་གི་ནང་ཁྱབ་སྤེལ་མི་གཏོང་བའི་ཐབས་ཤེས་སུ་དམིགས་པ་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། ཡང་གོང་ཞུས་གྲོས་ཚོགས་འཐུས་མི་སྐུ་ཞབས་ཊི་ཊོ་ཀུ་རུ་ཙེ་མཆོག་གིས། རྒྱ་ནག་གུང་ཁྲན་ཚོགས་པས་ཨ་རིའི་ཆེས་མཐོའི་སློབ་གཉེར་ཁང་ཁག་ནང་སིམ་འཛུལ་གྱིས་རྒྱ་ནག་སྲིད་གཞུང་ལ་སྐྱོན་བརྗོད་བྱེད་མཁན་ཚོར་འགོག་ཐབས་བྱེད་པ་དང་། ཨ་རིས་ཞིབ་འཇུག་བྱེད་པའི་རིག་རྩལ་འཕྲུལ་རིག་ཁག་རྐུ་འཁྱེར་བྱེད་ཀྱི་ཡོད་སྟབས། ང་ཚོའི་ངོས་ནས་ཀྱང་དེ་དག་ལ་གདོང་ལེན་ངེས་པར་དུ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་འདུག་གོང་དུ་ཞུས་པའི་གྲོས་འཆར་འདི་བཞིན་གལ་སྲིད་གྲོས་ཆོད་དུ་གཏན་འབེབས་བྱུང་བ་ཡིན་ན། ཨ་རིའི་དབུས་གསང་བའི་ལས་ཁུངས་སུ་ཕྱིའི་རྒྱལ་ཁབ་ཁག་ནས་ཨ་རིའི་ཤེས་ཡོན་ལྟེ་གནས་ཁང་གི་ནང་གསང་ཉུལ་དང་ཡང་ན་ཐེ་བྱུས་བྱེད་མཁན་ཚོའི་ཐོག་རྟོག་ཞིབ་འདྲི་རྩད་བྱེད་དབང་ཡོད་པ་ཞིག་ཏུ་འགྱུར་རྒྱུ་ཡིན་པ་རེད། ད་རེས་ཨ་རིའི་གཞུང་དང་གྲོས་ཚོགས་འཐུས་མི་ཚོས་གནད་དོན་འདིའི་ཐོག་ཐུགས་འཚབ་གནང་དགོས་པའི་རྒྱུ་མཚན་གཅིག་ནི། ཉེ་བའི་ལོ་ཤས་ནས་བཟུང་རྒྱ་ནག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚན་པ་ཁག་ཅིག་ནས་ཨ་རི་དང་གཞན་ཡང་ཕྱིའི་ཡུལ་གྲུ་ཁག་གི་མཐོ་རིམ་སློབ་གཉེར་ཁང་གི་ནང་ཁུང་ཙི་ཟེར་བའི་ལྟ་གྲུབ་ཁྱབ་སྤེལ་བྱེད་པ་བརྒྱུད། གང་ལྟར་རྒྱ་ནག་གུང་ཁྲན་ཚོགས་པའི་ལྟ་བ་བརྒྱུད་བསྒྲགས་བྱས་པ་དང་། སྐབས་རེ་སློབ་གཉེར་ཁང་གཅིག་ལ་དཔལ་འབྱོར་གྱི་རོགས་དངུལ་ཧ་ཅང་ཕོན་ཆེ་སྤྲད་དེ། སློབ་གཉེར་ཁང་འདིའི་ནང་གི་སྲིད་བྱུས་འཛིན་སྟངས་ལ་རྒྱ་ནག་གིས་སྟངས་འཛིན་བྱེད་པའི་རིགས་གནས་ཚུལ་ཡང་སེ་བྱུང་ཡོད་པ་བཅས་ཀྱི་ཐད་ནས་དཔྱད་ཞིབ་བྱས་ཡོད་པ་རེད་འདུག་ཨ་མི་རི་ཀས་ལོ་གཉིས་རེའི་མཚམས་སུ་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱལ་སྤྱིའི་དམག་སྦྱོང་དེ་འདྲ་བྱ་མུས་ལ། འདི་ལོའི་ཕྱི་ཟླ་6པའི་ནང་ལ་སྦྱོང་བརྡར་བྱ་རྒྱུའི་དམག་སྦྱོང་ཁོངས་སུ་རྒྱ་ནག་ཡང་མཉམ་ཞུགས་བྱ་རྒྱུའི་མགྲོན་འབོད་ཞུས་ཟིན་ཀྱང་། དེ་རིང་ཨ་མི་རི་ཀའི་གཞུང་གིས་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་ལ། རྒྱལ་སྤྱིའི་དམག་སྦྱོང་དེའི་ནང་རྒྱ་ནག་མཉམ་ཞུགས་བྱར་བཅུག་རྒྱུ་མིན་པའི་ཐག་གཅོད་གནང་ཡོད་པའི་བརྡ་ཁྱབ་ཞིག་སྤྲད་ཡོད་པ་དང་། འོན་ཀྱང་རྒྱ་ནག་གིས་ཨ་རིའི་ཐག་གཅོད་དེ་ལ་ད་ལྟ་ཡ་ལན་གང་ཡང་གནང་མི་འདུག་ཨ་རིའི་དམག་དོན་ལྷན་ཁང་པེན་ཊ་གོན་གྱིས། ཟླ་བ་རྗེས་མ་ཞི་བདེ་རྒྱ་མཚོའི་ནང་འཚོགས་རྒྱུའི་རྒྱལ་སྤྱིའི་དམག་སྦྱོང་དེའི་ནང་རྒྱ་ནག་མཉམ་ཞུགས་བྱ་རུ་བཅུག་རྒྱུ་མིན་པ་དེ་ནི། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་ཁག་ནང་དམག་དོན་རྒྱ་སྐྱེད་གཏོང་རྒྱུ་མཚམས་འཇོག་མ་བྱས་པ་དེ་ལ་ཨ་མི་རི་ཀས་མི་འདོད་པའི་རྣམ་འགྱུར་བསྟན་པ་ཞིག་ཡིན་ལུགས་ཨ་རིའི་དཔོན་རིགས་ཤིག་གིས་གསུངས་བཞག་ཡང་ཨ་རིའི་དམག་དོན་ལྷན་ཁང་ནང་བདེ་སྲུང་དྲུང་ཆེ་ཆེན་མོ་ཇེམ་སི་མེ་ཊིས་མཆོག་གི་དབུ་བཞུགས་ཐོག་བདུན་ཕྲག་གཅིག་ལྷག་ཙམ་གྱི་རིང་ལ་བཀའ་མོལ་ལྷུག་པོ་གནང་བའི་རྗེས། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་མཉམ་ཞུགས་བྱ་རུ་བཅུག་རྒྱུ་མིན་པའི་ཐག་གཅོད་དེ་གནང་བ་ཞིག་ཡིན་འདུག་ རིང་མིན་ཕྱི་ཟླ་དྲུག་པའི་ནང་ལ་འཚོགས་རྒྱུའི་ཨ་རིས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་དམག་སྦྱོང་དེའི་ནང་། རྒྱལ་ཁབ་27་ཙམ་གྱི་དམག་མི་མཉམ་རུབ་ཀྱི་ཐོག་ནས་དམག་སྦྱོང་བྱ་རྒྱུ་ཡིན་པ་དང་། རྒྱ་ནག་གིས་རྒྱལ་སྤྱིའི་ཐོག་ཤུགས་རྐྱེན་གོང་འཕེལ་གཏོང་བཞིན་པའི་སྐབས་དེ་ལ། དམག་སྦྱོང་དེའི་རིགས་རྒྱ་ནག་ལ་གལ་ཆེའི་ཁེ་ཕན་ཡོད་པ་ཞིག་ཡིན་པ་རེད། དེ་བཞིན་ཨ་རིས་རྒྱ་ནག་དང་མཉམ་ཞུགས་བྱ་རུ་མ་བཅུག་པ་དེ་ནི་ཆབ་སྲིད་ཀྱི་ཐོག་ནས་ཡང་གལ་གནད་ཆེན་པོ་ཞིག་ཆགས་ཡོད་པ་རེད། ཕྱི་ལོ་2014་ལོ་ལ་ར་ཤི་ཡས་ཡུ་ཀེ་རེན་ལ་གློ་བུར་བཙན་འཛུལ་བྱས་པར་བརྟེན། ལོ་དེར་ཨ་མི་རི་ཀས་ར་ཤི་ཡ་རྒྱལ་སྤྱིའི་དམག་སྦྱོང་ནང་ལ་འཛུལ་ཞུགས་བྱ་རུ་བཅུག་མེད་པ་རེད། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་དུ་ཡོད། གཤམ་དུ། ཨ་རི་དང་བྱང་ཀོ་རི་ཡའི་གྲོས་མོལ་གྱི་སྔ་སྣུར་དུ་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ལྡན་གྱི་གྲོས་ཚོགས་འཐུས་མིས་དབྱེ་ཞིབ་བཀའ་བསྡུར་གནང་རྒྱུའི་ཚོགས་འདུ་ཞིག་འཚོགས་པར། བྱང་ཀོ་རི་ཡ་དང་ལྷན་དུ་དོགས་ཟོན་དང་རེ་བ་གཉིས་ཀ་དགོས་པ་རེད་གསུངས་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་གནང་བ་འདི་གཤམ་ལ་གསན་རོགས་གནང་། རིང་མིན་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་སྲིད་འཛིན་གཉིས་དབར་དྲུག་པའི་ཚེས་12་ཉིན་ཕྱོགས་གཉིས་དབར་གྱི་རྩོད་རྙོག་ཞི་ཐབས་ཀྱི་གྲོས་མོལ་གནང་གྲབས་ཡོད་པའི་སྐབས་དེར། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀྱི་གྲོས་ཚོགས་འཐུས་མིའི་འགོ་འཛིན་གླེང་སའི་ཨ་རིའི་རྒྱལ་ཡོངས་ཞི་བདེའི་བསྟི་གནས་ཁང་གི་ཚོགས་འདུ་ཞིག་ཕྱི་ཚེས་22་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཆགས་པའི་བསྟི་གནས་ཁང་དེའི་ཚོགས་ཁང་ནང་དུ་ཚོགས་ཡོད་པར། སྐབས་དེར་ལས་ཁུངས་དེའི་གཙོ་འཛིན་ནན་སི་ལིན་བོག་ལགས་ཀྱི་གཙོ་སྐྱོང་འོག་ལ། སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་སི་ཊིབ་ར་སལ་མཆོག་དང་། དམངས་གཙོ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཊེཌ་ལིའུ་གཉིས་ནས། བྱང་ཀོ་རི་ཡ་དང་མཉམ་དུ་དོགས་ཟོན་ཉམས་ཚོད་ལེན་དགོས་པ་དང་མཉམ་དུ་གྲོས་མོལ་དོན་སྙིང་ལྡན་པ་ཞིག་ཡོང་བ་ལ་རེ་བ་བྱེད་དགོས་པ་རེད་གསུངས་སོང་། དེ་ཡང་གཞུང་འཛིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སི་ཊིབ་ར་སལ་ལགས་ཀྱིས། བྱང་ཀོ་རི་ཡ་ལ་གྲོས་མོལ་བྱེད་དགོས་ཀྱི་རེད་དམ། ད་བར་དུ་ལོ་ངོ་25འི་རིང་ལ་ཁས་ལེན་མང་པོ་བྱས་ཀྱང་ཁ་དན་ཚིག་ལ་མ་གནས་པ་ཡིན་དུས། ཨ་མི་རི་ཀའི་ལྟ་སྤྱོད་ག་འདྲ་དགོས་མིན་སོགས་དྲི་བ་དང་དོགས་གཞིའི་རྣམ་པ་ཅན་གྱི་ཐོག་ནས་གླེང་སློང་གནང་སོང་། And today we have a very, very timely conversation on North Korea and the fine print of a deal. དེ་ཡང་གྲོས་ཚོགས་འཐུས་མི་སི་ཊིབ་ར་སལ་ལགས་ཀྱིས། ཕྱོགས་གཉིས་བར་གྱི་ད་ལྟའི་གྲོས་མོལ་གྱི་རྣམ་འགྱུར་དེ་ནི་དཔལ་འབྱོར་རོགས་སྐྱོར་ཁོ་ནར་མིན་འགྲོ་སྙམ་པའི་དོགས་པ་ཡང་འགྲེལ་བརྗོད་གནང་ཡོད་པ་རེད། They either check themselves and want to survive, which is rare, or they decide. གྲོས་མོལ་ལ་ད་ལྟ་ཁ་ཕྱོགས་གཉིས་ཡོད་པ། གཅིག་དེ་ཁོང་ཚོའི་དབང་ཆ་ཡོད་མཁན་དེ་ང་ཡིན་ཟེར་གྱི་རེད། གཞན་གཅིག་ནི་གཅིག་སྡུད་རིང་ལུགས་ཀྱི་ཁྲོད་དུ་མཐའ་འཁོར་གྱི་སློབ་སྟོན་པ་མི་སྣ་དང་དེ་དག་གི་ངོས་ནས་དེ་མཚུངས་ཀྱི་ངན་སྐུལ་ལ་འཕར་སྣོན་བྱེད་ཀྱི་རེད། ཕྱོགས་གཞན་ཞིག་ནས་ཁོང་ཚོ་ཡུན་རིང་གནས་ཐུབ་ཀྱི་ཡོད་མེད་ཞེད་སྣང་གཅིག་གི་འོག་ནས་ཡོང་གི་ཡོད་དུས། དེ་འདྲའི་ཁོར་ཡུག་ནང་ལ་ཡ་རང་གི་རྒྱལ་ཁབ་དང་ཁྱིམ་མཚེས་ཁག་ལ་གཏོར་སྐྱོན་དང་། མཐའ་མ་གཅིག་སྡུད་དབང་འཛིན་པ་རྐྱེན་འདས་འགྲོ་ཡག་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་ཀིམ་ཇོང་ཨུན་གྱིས་འདས་པའི་དུས་སུ། རྒྱ་ནག་བརྒྱུད་ནས་ང་ཚོའི་ཕྱོགས་མཐུན་རྒྱལ་ཁབ་དང་གྲོས་མོལ་གྱི་འདོད་པ་ཡོད་པའི་རྣམ་འགྱུར་བསྟན་པ་རེད། ཚོགས་འདུའི་གྲུབ་འབྲས་ག་འདྲ་ཡོང་མིན་བརྗོད་དཀའ་ཡང་། ཕྱོགས་གཉིས་བར་གྲོས་མོལ་གནང་ཡག་དེ་ང་ཚོའི་ཁེ་ཕན་ཡང་གཅིག་ཆགས་ཡོད་རེད། So on that basis, I believe that it's in our best interest to continue to try to have the meeting. ཡང་ཕྱོགས་གཞན་ཞིག་ནས་དམངས་གཙོ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཊེཌ་ལིའུ་ལགས་ཀྱིས། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ག་ཚོད་དང་ག་པར་ཡོད་མེད་དེ་དག་ཤེས་དགོས་པ་ཡིན་དུས། དེའི་ཐད་ལ་སྔར་ཁོང་རང་ཨ་མི་རི་ཀའི་མཁའ་དམག་གི་ལས་དོན་གནང་མྱོང་མཁན་ཞིག་ཡིན་པའི་ཆ་ནས། ཨ་མི་རི་ཀའི་རྒྱལ་སྲུང་ཚན་པའི་ངོས་ནས་ས་ཐོག་ནས་གཙང་མ་བཟོས་ན་མ་གཏོགས་ཐབས་ཤེས་ཡོད་མ་རེད་ཅེས་གསུངས་པ་ལུང་འདྲེན་གྱིས། In speeches by North Korean leader, he talks a lot about the economy now. ད་ཆ་བྱང་ཀོ་རི་ཡའི་ངོས་ནས་ཚོང་དོན་དང་དཔལ་འབྱོར་གྱི་འབྲེལ་ལམ་སྐོར་འགོ་ཁྲིད་ཚོས་སྐད་ཆ་མང་པོ་བཤད་ཀྱི་ཡོད་ཙང་། དུས་ཚོད་ཕྲན་བུ་སྒུག་ནས་ལྟ་ཞིབ་བྱེད་དགོས་པ་རེད། དེ་ནས་ཕྱོགས་གཉིས་ཀྱི་ཕྱི་འབྲེལ་ཡག་པོ་དགོས་རྒྱུ་དེ་དང་། ད་ཆ་གྲོས་མོལ་གྱི་འབྲེལ་བ་འདི་དཀྱིལ་དབུས་སུ་ཆགས་དགོས་པ་ཚོར་ཡོད། ང་ཚོའི་རེ་བ་ལ་ཕྱོགས་གཉིས་བར་གྲོས་མོལ་ཡོང་རྒྱུ་ནི་ཡག་པོ་ཡིན་ནའི། བྱང་ཀོ་རི་ཡའི་ངོས་ནས་དཀའ་ངལ་བཟོ་བའི་བཀའ་མོལ་དེ་འདྲ་བཤད་ཀྱི་ཡོད་དུས། དྲུག་པའི་12་ཉིན་ག་རེ་བྱུང་གྲབས་ཡོད་མེད་ཤེས་ཀྱི་མེད། བྱང་ཀོ་རི་ཡའི་ངོས་ནས་ཡུན་རིང་སྐད་ཆ་བཤད་ཡོད་མ་རེད། ད་རེས་སྐད་ཆ་གཅིག་བྱུང་ནས་གཞི་འཛིན་སའི་འབྲེལ་བ་འདིའི་བརྒྱུད་ནས་བརྒྱུད་ལམ་རིང་པོ་ཞིག་མཉམ་སྐྱོད་བྱེད་པའི་རེ་བ་ཡོད། With the long process of getting to an eventual deal. སྤྱིར་ད་ལྟའི་དུས་སྐབས་འདིར་ལྷོ་ཀོ་རི་ཡའི་སྲིད་འཛིན་ངོས་ནས་ཨ་མི་རི་ཀའི་སྲིད་འཛིན་དང་ལྷན་དུ། རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷན་དུ་མཇལ་མོལ་སྔོན་འགྲོའི་གི་གླེང་མོལ་དང་གྲོས་བསྡུར་གཅིག་གི་ཆེད་དུ་མཇལ་འཕྲད་གནང་བཞིན་ཡོད་པ་དང་། ཨ་མི་རི་ཀའི་རྒྱལ་ཡོངས་ཞི་བདེའི་བསྟི་གནས་ཁང་གིས། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ལྡན་གྱི་དཔྱད་ཞིབ་གྲོས་བསྡུར་གྱི་ལས་རིམ་ཐེངས་གསུམ་པ་དེ་ཆགས་ཡོད་པ་རེད་ལ། གྲོས་ཚོགས་འཐུས་མི་གཉིས་ཀ་དམག་ཞབས་གནང་མྱོང་མཁན་གྱི་མི་སྣ་དེ་འདྲ་ཡང་ཆགས་འདུག་ཞི་བདེའི་བསྟི་གནས་ཁང་དེ་བཞིན་ཨ་མི་རི་ཀའི་རྒྱལ་སྲུང་ཆེད་དང་། འཛམ་གླིང་ཞི་བདེའི་ཆེད་དུ་1984་ལོར་ཨ་རིའི་གྲོས་ཚོགས་ཀྱིས་ཆེད་འཛུགས་གནང་བ་དང་། དེ་ཡང་སྤྱི་ཚོགས་ནང་དུ་རྩོད་རྙོག་འདུམ་འགྲིག་དང་འཚེ་བ་ཉུང་འཕྲི་ལ་དམིགས་ནས་བཙུགས་པ་ཞིག་རེད་བཞག་ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱ་ནག་གཞུང་གིས་རྒྱ་གར་གྱི་མོན་རྟ་དབང་དང་ས་མཚམས་སུ་འཁེལ་བའི་བོད་ཀྱི་ལྷུན་རྩེ་ས་གནས་སུ། གསེར་དང་དེང་རབས་ཀྱི་ཀམ་པུ་ཊར་དང་ ཁ་པར་སོགས་གློག་གི་འཕྲུལ་རིག་ནང་མེད་དུ་མི་རུང་བའི་གཏེར་རྫས་སྔོག་འདོན་བྱེད་བཞིན་པའི་གནད་དོན་གྱིས། བོད་དང་རྒྱ་གར་གཉིས་ཀྱི་བློ་འཚབ་བྱེད་ཡུལ་ཞིག་ཏུ་གྱུར་ཡོད་པའི་སྐོར། གཡུ་སྒྲོན་ལགས་ཀྱིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཁོར་ཡུག་ཉམས་ཞིབ་པ་ཟླ་བ་སྒྲོལ་མ་ལགས་སུ་བཅར་འདྲི་ཞུས་པ་ཞིག་གསན་རོགས་གནང་། ཟླ་བ་སྒྲོལ་མ་ལགས། རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་ནས་ཨ་ནི་ཐག་ཉེ་ས་གཅིག་གི་བོད་ཀྱི་ས་ཁུལ་ལྷུན་རྩེ་ས་གནས་ཟེར་འདི་ནང་ལ་ཡ་རྒྱ་ནག་གཞུང་གི་གཏེར་ཁ་སྔོག་ཡག་གི་ད་འདི་འདྲ་ཅིག་རྒྱ་གར་ཁོ་རང་ཚོས་འདི་ཚོ་ཐོག་བློ་འཚབ་གནང་གི་ཡོད་ས་རེད། བྱས་ཙང་ད་འདི་དམིགས་བསལ་ད་ལྟ་རྒྱ་གར་གྱི་ས་མཚམས་ད་ལྟ་ཨ་རུ་ན་ཅལ་དེ་ཡང་རྒྱ་ནག་དང་རྒྱ་གར་བར་ལ་ཡང་རྙོག་དྲ་ཅིག་ཡོད་རེད། དེ་ཡིན་དུས་རྒྱ་གར་གཞུང་ཐོག་ནས་ག་རེ་འདྲ་ཅིག་བློ་འཚབ་བྱས་ཆགས་ཀྱི་ན། བྱས་ཙང་ཁྱེད་རང་ད་ང་རང་སྒེར་གྱི་བསམ་འཆར་ལབ་པ་ཡིན་ན། ང་ཚོ་ད་ལྟ་ཨ་རུ་ན་ཅལ་དུ་དབྱིན་ཡུལ་ཆ་བཞག་ན་བོད་དང་རྒྱ་གར་བར་ལ་ས་མཚམས་གཙོ་བོ་ཅིག་ཆགས་བསྡད་ཡོད་དུས་སྐབས་ལ། རྒྱ་གར་ནང་ལོགས་ལ་སྐྱོན་ག་རེ་འགྲོ་ཞིག་འགྲོ་བ་ཡིན་ནའི་རེད། བོད་ལ་གནོད་སྐྱོན་བྱུང་ཡས་དང་ད་ག་ནང་བཞིན་གྱི་བོད་ནང་ལོགས་ལ་སྐྱོན་ག་འདྲས་འགྲོ་ཞིག་འགྲོ་ཡོད་ན་རྒྱ་གར་ལ་དཀའ་ངལ་འཕྲད་ཡས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ད་དཔེ་བཞག་ན་དམིགས་བསལ་གྱི་རྒྱ་གར་ལ་དགོས་ཡས་ཀྱི་ཆུ་འདྲ་བོ་ཅིག་ནས་གཙོ་བོ་ཅིག་བརྟེན་ས་འདི་ང་ཚོ་བོད་ཀྱི་ཆུ་བོ་དེ་ཚོ་ཡིན་དུས་སྐབས་བོད་ནང་ལོགས་ལ་ག་རེ་རེ་ཞིག་བྱུང་བ་ཡིན་ན་འོ་དེ་རྒྱ་གར་ལ་རྐྱེན་ཡོད་པ་ཡིན་དུས་སྐབས་ལ་རྒྱ་གར་གཞུང་གི་ངོས་ནས་ཡང་ག་དུས་ནས་སེམས་འཚབ་སྐྱེ་དགོས་ཡས་དང་ཨ་ནི་འདི་ལ་དམིགས་བསལ་གྱི་དོ་སྣང་སྤྲད་དགོས་ཡས་ཆགས་བསྡད་ཡོད་རེད་བསམ་གི། ད་རྩ་བའི་གཏེར་ཁ་སྔོག་ཡ་ཡིན་པ་ཡིན་ན་ད་ཅིག་ད་ལྟ་བོད་ཀྱི་ཁོར་ཡུག་དང་འདྲ་གནོད་འཚེ་ཡོང་གི་རེད་གསུངས་འདུག་གལ་སྲིད་ད་ལྟ་གཏེར་ཁ་སྔོག་སའི་ས་ཆ་ཡུལ་དེའི་ས་གནས་མི་མང་དེ་ཚོ་ལ་ཡང་ད་ཡང་ཤུགས་རྐྱེན་ག་རེ་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ན། གཏེར་ཁ་དངོས་གྲུབ་ཤུགས་ཆེན་པོ་བྲུས་ཡོད་དུས་སྐབས་ལ་གཡས་གཡོན་ལ་ཡོད་པའི་མི་དེ་འདྲ་ཡོད་ལ་ཤུགས་ཆེན་པོ་ཞིག་གནོད་ཡོད་པ་རེད། ཁ་ཅིག་ན་ད་གཏེར་ཁ་དེ་ཡི་ཁོར་ཡུག་ལ་ཤུགས་ཆེན་པོ་གནོད་གཡས་གཡོན་ས་ལ་གནོད་པ་ཡིན་ན་རང་བཞིན་གྱི་མི་དེ་ཚོའི་གི་འཚོ་བ་གནས་སྟངས་བྱོས་ར་འོ་དེ་ལ་དཀའ་ངལ་ཡོད་པ་རེད། དཔེ་བཞག་ཡོད་ན་སྔོན་མ་ཐོག་ཡིན་ན་བོད་ནང་ལོགས་གཏེར་ཁ་དངོས་གྲུབ་ཤུགས་ཆེན་པོ་ཆེ་བའི་རྐྱེན་གྱིས་བོད་ནང་ས་ཚང་མ་ག་ལེ་ག་ལེ་རྙོག་རྙོག་ཆགས། ཨེ་འདྲ་བྱེད་དུས་རང་བཞིན་གྱི་ས་ཚང་མ་ལུག་པའི་ལ་སོགས་པ་དང་ཨེ་འདྲ་བྱེད་དུས་ས་དེ་འདྲ་ལུག་ཏུ་འགྲོ་སོང་ཡིན་ན་སྤྱིར་བཏང་རང་བཞིན་གྱི་བྱུང་བའི་གི་རྐྱེན་ལ་ནི་དཀའ་ངལ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། གཏེར་ཁ་སྔོག་ནི་རྒྱ་ནག་གིས་སོ་སོ་བེད་སྤྱོད་ཡོད་རྒྱུ་དེ་ཁྱེར་བེད་སྤྱོད་མེད་རྒྱུ་དེ་ཕ་ཡུལ་ལ་གཡུག་བཞག་དུས་སྐབས་ལ་ག་ལེ་ག་ལེ་དེ་གའི་ཚང་མ་ཟས་རིགས་འདྲ་ཞིག་ལ་གྱུར་ནས་ཨ་ནི་ཆུ་གཙང་པོ་དེ་ཚོ་ནང་ནས་ད་ང་ཚོ་འབྲོག་པ་དང་དེ་འདྲའི་ཁ་གྲོང་གསེབ་ཁག་འབྱོར་ར་ཆུ་དེ་ནི་ཁོས་ཁོ་ཚོའི་ཁ་ཐུག་གཙང་པོ་རང་གི་བཞིན་ལེན་གོ་ར་དེ་འདྲ་ཡོད་དུས་སྐབས་ལ་ཁོ་རང་ཚོ་ལ་འཕྲོད་བསྟེན་ལ་གནོད་ཚབས་ཤུགས་ཆེན་པོ་ཞིག་སྐྱེལ་གོ། ལགས་ལགས། ཨ་ནི་ཟླ་བ་སྒྲོལ་མ་ལགས་གཏེར་ཁ་སྔོག་འདོན་བྱས་པ་ཡིན་ན་གང་བྱུང་མང་བྱུང་སྔོག་ཡ་འདི་རེད་ཨ་ཡོད། ཨ་ནི་སྔོག་སྟངས་དེ་སྔོག་ལུགས་དེ་འདྲས་སྔོག་ཚར་བའི་རྗེས་ལ་ཡ་ཕར་ཡང་སྲུང་སྐྱོབ་བྱས་དེ་འདྲས་བྱེད་དགོས་རེད། ཁོར་ཡུག་གི་གཡས་གཡོན་བསྡད་མཁན་མི་མང་ཚོར་གནོད་སྐྱེལ་ཡ་ཡོད་མ་རེད། འོ་ན་མིན་ན་མི་མང་ཚོར་ལས་ཀ་སྤྲད་དགོས་རེད། ཅིག་ང་ཚོ་གཏེར་ཁ་སྔོག་པ་ནི་ས་གནས་མི་མང་ཚོ་ཁེ་ཕན་ཁེ་ཡོང་གི་ཡོད་ས་མ་རེད། བྱས་ཙང་དེ་ཚོ་རྒྱལ་སྤྱིའི་ཁྲིམས་དང་སྒྲིག་གཞིར་ཡོད་རེད། སྤྱིར་བཏང་བྱས་ན་གཏེར་ཁ་སྔོག་ཡས་ལས་དེ་ག་རྒྱལ་ཁབ་ག་རེ་ཞིག་ཡིན་ནའི་རེད། གཏེར་ཁ་སྔོག་ས་གི་ས་གནས་ག་རེ་ཞིག་ཡིན་པ་ཡིན་ནའི་ཁྲིམས་འགལ་བྱ་ཡ་རེད་མོད། གཙོ་བོ་ད་གཏེར་ཁ་སྔོག་ཙམ་གྱི་ས་ཤུགས་ཆེན་པོ་ཞིག་བྲུས་ཀྱི་ཡོད་དུས་སྐབས་ད་རང་གི་སྐྱོན་ཤུགས་ཆེན་པོ་ཞིག་ཧ་གོ་ཡོད་པ་ར། དེ་འདྲ་ཡིན་དུས་སྐབས་ལ་འདི་ལ་དམིགས་སུ་བཀར་ནས་ཁྲིམས་དེ་འདྲ་ང་ད་ལྟ་བཤད་མེད་ར། ཡིན་པ་ཡིན་ནའི་ད་གང་ཅི་གཏེར་ཁ་སྔོག་ཙམ་གྱི་ཕན་ཐོགས་ཡ་ཞིག་མ་རང་བྱུང་ཁོར་ཡུག་ཡིན་པ་ཡིན་ནའི་རེད། གཡས་གཡོན་ལ་མི་གནས་མཁན་དེ་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་དང་པོ་ས་ཆ་ཆུང་ཆུང་ཅིག་ལ་གནས་སྐྱོད་པ་ཡིན་པ་ཞིག་ག་ལེ་ག་ལེ་གཏེར་ཁ་མང་རུ་མང་རུ་མང་སྔོག་པ་ཡིན་ན་ཨ་ནི་གཡས་གཡོན་རྒྱལ་ཁབ་ག་ལེ་ག་ལེ་འཛམ་གླིང་ཁོ་རང་ལ་གནོད་ཤུགས་ཆེན་པོ་ཞིག་སྐྱེལ་གྱི་རེད། དེ་འདྲ་ཡིན་དུས་སྐབས་ལ་གཏེར་ཁ་དེ་ཚོ་སྔོག་ཙམ་གྱིས་ལུང་པ་དེ་རྒྱལ་ཁབ་ཡིན་ནའི་རེད་དཀའ་ངལ་ཡོད་པ་རེད། ཟླ་བ་སྒྲོལ་མ་ལགས་རྩ་བའི་ཁྱེད་རང་ད་ཞིབ་འཇུག་གནང་པའི་ནང་ལ་ཡ་གཏེར་ཁ་སྔོག་པ་ཡིན་ན་གོད་ཆག་ཆེ་ཤོས་དེ་ག་རེ་ཡོང་གི་ཡོད་རེད། ད་དཔེར་ན་ཆུ་ལོག་ཡོང་གི་ཡོད་རེད། ས་ཡོམ་ཡོང་གི་ཡོད་རེད། ཨ་ནི་ཅིག་རང་བྱུང་ཁོར་ཡུག་འབྱུང་བ་གི་གནོད་འཚེ་ག་རེ་ཡོང་གི་ཡོད་རེད། གཏེར་ཁ་སྔོག་པ་ཡིན་ན་གཏེར་ཁའི་རོ་ཏོ་གཡུག་པ་ཡིན་ན་ཡང་མི་མང་ལ་ཡང་འཕྲོད་བསྟེན་ལ་དཀའ་ངལ་བྱེད་ཡ་ད་འདྲ་ཡོང་གི་ཡོད་རེད། ད་འདི་ག་རེ་ཡོང་གི་ཡོད་རེད། ཤུགས་ཆེ་ཤོས་དེ་གཏེར་ཁ་སྔོག་པའི་ད་ལྟ་བོད་ནང་ལ། ད་ང་ཚོ་བོད་ལྗོངས་ནང་ཆ་བཞག་པ་ཡིན་ན་གཏེར་ཁ་སྔོག་ས་འདི་ཤུགས་ཆེ་གི་རི་མཐོ་བོ་དང་ཤིང་ནགས་ཡོད་རྒྱུ་ཁུག་ཀྱོག་དེ་འདྲ་ལ་ཡིན་པ་ལ་མི་གནས་ས་གི་གཡས་གཡོན་ས་ཆ་ལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ད་གཏེར་ཁ་སྔོག་ཙམ་གྱི་དང་པོ་ཉིད་ལ་ཡང་ས་ཆ་ཤུགས་ཆེན་པོ་བྲུས་ཡོད་དུས་ས་ཚང་མ་སོབ་སོབ་ཆགས་ཀྱི་ཡོད་དུས་ས་ཡོམ་ལ་སོགས་པ་ད་ནང་བཞིན་གྱི་ཆུ་ལོག་རྒྱས་མགྱོགས་པ། གལ་སྲིད་གཏེར་ཁ་ཤུགས་ཆེན་པོ་སྔོག་པ་ཡིན་ན་ང་ཚོ་བོད་འདི་ས་མཐོ་བོ་ཡོད་དུས་སྐབས་ལ་དགུན་ཁ་གངས་ཤུགས་ཆེན་པོ་ཞིག་བརྒྱབ་དུས་སྐབས་ལ་ཨ་ནི་གངས་ཚང་མ་འཁྱགས་རོམ་ཆགས་དུས་དབྱར་ཁ་སའི་འོག་ལ་འཁྱགས་རོམ་དེ་ཡོད་རེད། དབྱིན་ཇི་ཐོག་ལབ་ན་པར་མ་ཕྲོ་སི་ལབ་ནས་འཁྱགས་རོམ་འདི་ཤུགས་ཆེན་པོ་ཅིག་བཞུར་ནས་ག་ལེ་ག་ལེ་ས་ཚང་མ་ཉེར་སླེབས་དུས་སྐབས་ལ་འོ་འདུག་སེ་བྱས་ནས་ཆུ་ལོག་སླེབས་ཡ་དང་དེ་འདྲས་ཀྱི་ད་ལྟ་སྔོན་མ་གནས་ཚུལ་བྱུང་བོད་པ་གནས་ས་ཁང་པ་དང་དེ་འདྲས་རུ་མེད་དང་ཁང་པ་དེ་འདྲས་ལ་ཏིས་སྐྱོན་ཡོང་ཡ་དང་ཨེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་བྱུང་། དེ་འདྲས་སྐབས་ལ་ཆུ་ལོག་བྱུང་ཡ་དང་ས་ཡོམ་བྱུང་ཡ་ཉེན་ཁ་ཡོད་པ་སོགས་པ། དེང་སང་དཀའ་ངལ་ཤུགས་ཆེ་ཤོས་ཀྱི་ང་ཚོ་བོད་ཀྱི་གཙང་པོ་དེ་ཚོ་ཨེ་ཤེ་ཡ་གི་རྒྱལ་ཁབ་མང་པོ་ཅིག་བརྟེན་ས་ཅིག་ཡིན་དུས་སྐབས་ལ་གཏེར་ཁ་མང་པོ་བྱུང་བའི་རྐྱེན་གྱིས་ང་ཚོ་བོད་ཀྱི་གཙང་པོ་དེ་ཚོ་ལ་ཨ་ནི་བཙོག་ཉར་ཤུགས་ཆེན་པོ་ཆགས་ཏེ་བོད་ཀྱི་གཙང་པོ་དེ་ཚོ་བཙོག་ཉར་ཆགས་པ་ཡིན་པ་ཡིན་ན་བོད་ང་རང་ལ་ད་དཀའ་ངལ་ཡོད་པ་ཅིག་དང་ནང་བཞིན་གྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་ད་ལྟ་ཨེ་ཤེ་ཡ་རྒྱལ་ཁབ་ཁག་10་ལ་སྐྱོན་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། དེ་ཡང་མི་འབོར་མང་པོ་ཡོད་སའི་རྒྱལ་ཁབ་དེ་ཚོ། ད་བོད་ནང་ལོགས་ལ་གཙོ་བོ་གཏེར་ཁ་སྔོག་པའི་རྐྱེན་གྱིས་དཀའ་ངལ་དེ་ས་ཡོམ་ཡང་སོང་ཡོང་བས་ད་ནི་ཆུ་དེ་ཚོ་བཙོག་ཉར་བྱས་ད་ནང་བཞིན་གྱི་ཆུ་ལོག་བྱུང་ཡས་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་ཤུགས་ཆེ་ཤོས་བྱུང་གི་ཡོད་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་ཟླ་བ་སྒྲོལ་མ་ལགས། ལགས། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཨན་ཌྲུ་རོ་ཧར་སི་མཆོག་གིས་ཨོ་སི་ཀྲི་ལི་ཡའི་ནང་གསང་ཉུལ་དང་ལྐོག་དངུལ་སྤྲད་དེ་ཡུལ་དེའི་ཆབ་སྲིད་ནང་ཐེ་བྱུས་བྱ་རྒྱུའི་ཐབས་ཤེས་བྱེད་མཁན་འདི་རྒྱ་རིགས་ཚོང་པ་ཆའོ་ཅའོ་ཝན་ཟེར་བ་དེ་ཡིན་པ་གྲོས་ཚོགས་ནང་ཐེར་འདོན་གནང་བའི་སྐོར་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་འོག་མའི་གུ་ཡངས་ཚོགས་པའི་འཐུས་མི་དང་གྲོས་ཚོགས་ཀྱི་གསང་གནས་དང་བདེ་འཇགས་སྲུང་སྐྱོབ་ཚོགས་ཆུང་གི་ཚོགས་གཙོ་ཨན་ཌྲུ་ཧེ་སི་ཊི་མཆོག་གིས་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ལས་ཁང་ཟེར་བ་དེ་བས་རྒྱ་ནག་དམར་ཤོག་ཚོགས་པ་དང་འབྲེལ་བ་ཆེན་པོ་ཡོད་པ་ཨོ་སི་ཁྲེ་ལི་ཡའི་མི་སེར་ཡིན་པ་རྒྱ་རིགས་ཆའོ་ཆག་ཝུན་ཟེར་བ་དེ་ནི་ལྐོག་རྔན་སྤྲད་ནས་ཨོ་སི་ཁྲེ་ལི་ཡའི་གསར་འགྱུར་བརྒྱུད་ལམ་ཁག་དང་གཙུག་ལག་སློབ་གྲྭ་ཆེན་མོ་ཁག་དེ་བཞིན་ཆབ་སྲིད་ཐོག་གནོན་ཤུགས་སྤྲོད་ཐབས་བྱེད་མཁན་དེ་ཡིན་པ་ཐེར་འདོན་གནང་འདུག། དེ་ཡང་འདི་ཟླའི་ཚེས་22་ཏེ་གཟའ་མིག་དམར་ཉིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་གསང་གནས་དང་བདེ་འཇགས་སྲུང་སྐྱོབ་ཚོགས་ཆུང་གཉིས་ཀྱི་ཟུང་འབྲེལ་ཚོགས་གཙོ་ཨན་ཌྲུ་ཧེ་སི་ཊི་མཆོག་གིས་རྒྱལ་ཡོངས་གྲོས་ཚོགས་ཐོག་བཀའ་གནང་དོན། As chair of the Parliamentary Joint Committee for Intelligence and Security, I led a delegation to the United States last month to discuss our espionage and foreign interference legislation with US counterparts. ཁོང་གིས་གསུངས་དོན་གཙོ་བོར་ཁོ་རང་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་གསང་གནས་དང་བདེ་འཇགས་སྲུང་སྐྱོབ་ཚོགས་ཆུང་གཉིས་ཟུང་འབྲེལ་གྱི་ཚོགས་གཙོ་ཡིན་པའི་ཆ་ནས་ཁོང་གིས་ཟླ་བ་སྔོན་མར་ཨ་མི་རི་ཀའི་ནང་སྐུ་ཚབ་ཚོགས་ཆུང་ཞིག་སྣེ་ཁྲིད་གནང་སྟེ་ཨ་རིའི་ནང་གསང་ཉུལ་ཁག་དང་ཕྱི་རྒྱལ་གྱིས་རྒྱལ་ནང་གི་ཆབ་སྲིད་ཀྱི་གྲོས་ཆོད་ཁག་གི་ཐོག་གནོན་ཤུགས་སྤྲད་པ་སོགས་ཀྱི་སྐོར་ལ་གྲོས་བསྡུར་གནང་བར་ཕེབས་པ་ཡིན། During discussions with United States authorities, I confirmed the long suspected identity of CC3. ཨ་རིའི་འབྲེལ་ཡོད་དཔོན་རིགས་ཁག་གི་ལྷན་དུ་གྲོས་བསྡུར་གནང་བའི་རྗེས་སུ་དེ་སྔ་བརྒྱུད་རིམ་ནས་དོགས་གཞི་ཡོད་པའི་CC3་པ་ཞེས་པ་དེ་ངོ་རྟགས་བཟུང་ཐུབ་པ་བྱུང་། It is now my duty to inform the House and the Australian people that CC3 is Doctor Chow Chak Wing. ཁོང་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་གསང་གནས་དང་བདེ་འཇགས་སྲུང་སྐྱོབ་ཚོགས་ཆུང་གཉིས་ཀྱི་ཟུང་འབྲེལ་ཚོགས་གཙོ་ཡིན་པའི་ཆ་ནས་གསང་ཉུལ་དེ་སུ་ཡིན་མིན་གྲོས་ཚོགས་ལ་སྙན་སེང་ཞུ་རྒྱུ་ནི་ཁོང་གི་ལས་འགན་ཡིན་སྟབས་CC3་པ་ཞེས་འབོད་པའི་གསང་ཉུལ་དེ་ནི་ཌོག་ཊར་ཆའོ་ཆག་ཝུན་རེད་ཅེས་ཐེར་འདོན་གནང་བ་མ་ཟད། The same man who co-conspired to bribe the United Nations President of the General Assembly, John Ashe. མི་དེ་ག་རང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཇོན་ཨེཤ་མཆོག་ལ་ལྐོག་དངུལ་སྤྲད་ནས་བསླུ་ཐབས་བྱས་པ་རེད་ལ། The same man with extensive contacts in the Chinese Communist Party, including the United Front. I share it with the House because I believe it to be in the national interest. མི་དེ་ག་རང་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁང་ཐེ་བའི་རྒྱ་ནག་དམར་ཤོག་ཚོགས་པ་དང་འབྲེལ་བ་རྒྱ་ཆེན་པོ་ཡོད་སྐོར་གསུངས་འདུག་ལ། གྲོས་ཚོགས་འཐུས་མི་ཧེ་སི་ཊི་མཆོག་གིས་གོང་ཞུས་དེ་གྲོས་ཚོགས་ནང་གསུང་དགོས་དོན་ནི། ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་ཀྱི་ཁེ་ཕན་དང་འབྲེལ་བ་ཆེན་པོ་ཡོད་སྟབས་ཡིན་སྐོར་ཡང་གསུངས་འདུག། ད་དུང་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཨན་ཌྲུ་ཧེ་སི་ཊི་མཆོག་གིས་གསུངས་གསལ་ལྟར་ན། རྒྱ་རིགས་ཆའོ་ཆག་ཝིང་ཡིས་ཕྱི་ལོ་2004་ལོ་ནས་བཟུང་ཨོ་སི་ཀྲི་ལི་ཡའི་སྲིད་དོན་ཚོགས་པ་ལི་བྷི་རལ་ཞེས་གུ་ཡངས་ཚོགས་པ་དང་ལེ་བྷར་ཞེས་ངལ་རྩོལ་ཚོགས་པ་གཉིས་ཀར་ཨ་སྒོར་ས་ཡ་4་ལྷག་ཞལ་འདེབས་ཕུལ་བ་མ་ཟད། ཨོ་སི་ཀྲི་ལི་ཡའི་གཙུག་ལག་སློབ་གྲྭ་ཆེན་མོ་ཁག་ལ་ཁྱོན་བསྡོམས་ཨ་རིའི་སྒོར་མོ་ས་ཡ་45་ཙམ་ཞལ་འདེབས་ཕུལ་སྐོར་གསུངས་པ་དང་། རྒྱ་ནག་དམར་ཤོག་ཚོགས་པས་མང་གཙོའི་ལམ་ལུགས་ལྡན་པའི་ནུབ་ཕྱོགས་པའི་ཡུལ་གྲུ་ཁག་ལ་གནོན་ཤུགས་སྤྲོད་ཐབས་བྱེད་ཀྱི་ཡོད་སྐོར་སྐྱོན་བརྗོད་གནང་ཡོད་ཅིང་། ཨོ་སི་ཀྲི་ལི་ཡའི་ནང་གི་གསར་འགྱུར་བརྒྱུད་ལམ་ཁག་དང་གཙུག་ལག་སློབ་གྲྭ་ཆེན་མོ་ཁག་དེ་བཞིན་ཨོ་སི་ཀྲི་ལི་ཡའི་ཆབ་སྲིད་ཀྱི་བརྒྱུད་རིམ་དང་མི་མང་གི་བགྲོ་གླེང་ཁག་གི་ནང་རྒྱ་ནག་དམར་ཤོག་ཚོགས་པས་གསང་བའི་སྒོ་ནས་ཐེ་གཏོགས་བྱ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་གསལ་པོ་རེད་ཅེས་གསུངས་འདུག། ཡིན་ནའི་རྒྱ་རིགས་ཚོང་པ་ཆའོ་ཆག་ཝིན་ཡི་ཁྲིམས་རྩོད་པ་མཱག་ཨོ་བྷ་རན་ཡིས་ཆའོ་ཆག་ཝིན་ཡིས་སོ་ཉུལ་བྱས་པ་དང་ལྐོག་དངུལ་སྤྲད་པའི་གནད་དོན་སྐོར་ཁྲིམས་ཁང་ནང་ཁྲིམས་ཞིབ་བྱེད་ལ་ཉེ་བའི་སྐབས་དེར་གྲོས་ཚོགས་འཐུས་མི་ཞིག་གིས་བཀའ་མོལ་དེ་འདྲ་གནང་བ་དེར་བློ་ཕམ་ཡོད་ཅེས་དང་། རྩ་བའི་མི་སུ་འདྲ་ཞིག་ཡིན་རུང་དེ་ལ་ཁྲིམས་ཐོག་ནས་ནག་ཉེས་མ་བཙུགས་ཀྱི་བར་དུ་མི་དེ་ཉེས་མེད་ཞིག་ལ་ངོས་འཛིན་བྱེད་དགོས་པ་དེའི་སྐོར་གྲོས་ཚོགས་འཐུས་མི་ཧེ་སི་ཊི་མཆོག་གིས་སྣང་མེད་བཏང་བའམ། ཡང་ན་དེར་བརྩི་འཇོག་མ་བྱས་པའི་མཐོང་ཚུལ་ཡོད་སྐོར་བརྗོད་འདུག། དེ་དང་སྦྲགས་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་འདི་སེང་གེ་རི་བསོད་ནམས་ལྷ་མོས་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་རིང་གི་ལས་རིམ་འདི་བཀོད་སྒྲིག་གནང་མཁན་རིག་འཛིན་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཌེ་ཝིཌ་ཌབ་ལར་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་འཇམ་དཔལ་ཕུན་ཚོགས་ལགས་དང་གུས་པ་ཚེ་དབང་དངོས་གྲུབ་ཡིན། དེ་ནས་དེའི་བར་ལ་དེ་རིང་གི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་བཙན་འགེལ་གྱིས་མི་ལོ་5འི་རིང་བཙོན་འཇུག་གི་ཁྲིམས་ཐག་བཅད་དོན་གྱི་ཐད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་སྤེལ་བ་གནང་འདུག། ཕྱི་ཟླ་5་པའི་ཚེས་22་ཉིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་འགན་འཛིན་ཡིན་པ་སྐུ་ཞབས་པི་ཨེར་ཨན་ཊོ་ནི་ཡོ་པན་ཛེ་རི་མཆོག་གིས་ཆབ་སྲིད་ཀྱི་བཙོན་པ་བཀྲ་ཤིས་དབང་ཕྱུག་ལགས་ མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་བསྒྲགས་གཏམ་ཞིག་སྤེལ་བཞག། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་སློབ་གྲྭ་ཁག་ལ་འཚམས་གཟིགས་ཆེད་ཕེབས་སྐྱོད་གནང་འདུག། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་སྐུ་ཞབས་ཨེཆ་ཌི་ཀུ་མཱ་ར་སྭ་མི་མཆོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པར་བསྐོ་གཞག་བྱུང་ནས་ཁ་ས་དམ་འབུལ་གནང་བར། སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚབ་ཞུས་ནས་ཁོང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་བཞག། རྒྱ་ནག་གུང་ཀྲོའུ་དུ་ཡོད་པའི་ཨ་རིའི་གཞུང་གི་ལས་བྱེད་པ་ཞིག་ལ། རྒྱུན་ལྡན་མ་ཡིན་པའི་སྒྲ་རླབས་ཀྱི་འགལ་རྐྱེན་བཟོ་བའི་གནས་ཚུལ་བྱུང་འདུག། རྒྱ་ནག་གུང་ཀྲོའུ་ལ་ཨ་རིའི་ལས་བྱེད་ཅིག་ལ་སྒྲ་རླབས་ཀྱི་འགལ་རྐྱེན་ཕོག་དོན་འདི་དང་ཁྱུ་པ་ལ་དེ་སྔོན་བཅའ་སྡོད་ཨ་རིའི་ཕྱི་འབྲེལ་དཔོན་རིགས་ལ་ཡང་འདྲ་མཚུངས་ཀྱི་སྒྲ་རླབས་ཀྱི་འགལ་རྐྱེན་བྱུང་ཚུལ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་རེས་གཟའ་ལྷག་པའི་ཉིན་དཔྱད་བསྡུར་གནང་ཡོད་འདུག། རྒྱ་ནག་ཐེ་བའི་ཕྱིའི་རྒྱལ་ཁབ་ཁག་གིས་ཡུ་རོབ་ཀྱི་མངའ་ཁུལ་དུ་མ་འཛུགས་རྒྱ་སྐྱེད་གཏོང་བཞིན་པའི་བློ་འཚབ་ཡོད་བཞིན་པར་སོང་། ཕྱིའི་མ་འཛུགས་བྱ་ཕྱོགས་ལ་ཞིབ་འཇུག་ནན་པོ་བྱ་ཐབས་སུ་ཡུ་རོབ་ལྷན་ཚོགས་ཀྱི་སྐུ་དབང་ཆེ་རུ་གཏོང་རྒྱུའི་གྲོས་འཆར་ལ་ཡུ་རོབ་གྲོས་ཚོགས་ཀྱིས་རིང་མིན་འོས་བསྡུའི་ལམ་ནས་མོས་མཐུན་གཏན་འབེབས་གནང་རྒྱུ་ཡིན་པའི་གནས་ཚུལ་འདུག། ཡེ་ཤུའི་ཆོས་བདག་བླ་ཆེན་གྱིས་རྒྱ་ནག་གི་གནམ་བདག་ཡེ་ཤུའི་ཆོས་པ་རྣམས་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་འདུག། ཨོ་སི་ཀྲོ་ལི་ཡའི་ཆབ་སྲིད་ཀྱི་ཐོག་རྒྱ་ནག་གི་ངོ་ཚབ་བྱས་ནས་ཐེ་བྱུས་བྱས་པའི་ནག་ཉེས་ཕོག་པའི་རྒྱ་རིགས་ཚོང་པ་ཆོ་ཆག་ཝིང་ཟེར་བ་སྒོར་མོ་ཐེར་འབུམ་མང་པོའི་བདག་པོ་ཡིན་པ་ཁོ་པ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔོན་རིགས་མཐོ་གྲས་ལ་ལྐོག་རྔན་སྤྲོད་རྒྱུར་ལྐོག་ཇུས་འདིང་མཁན་གྱི་རོགས་པ་ཞིག་ཀྱང་ཡིན་ལུགས་ཨོ་སི་ཀྲོ་ལི་ཡའི་ཆབ་སྲིད་པ་ཞིག་གིས་གནས་ཚུལ་ར་སྤྲོད་བྱས་བཞག། ཨ་རིའི་ནང་རྒྱ་ནག་གི་སོ་ཉུལ་གྱི་ལས་དོན་འགོག་ཐབས་ཀྱི་ཆེད་གྲོས་ཚོགས་ཀྱི་ནང་གླེང་སློང་གིས་མཚོན་པའི་དོགས་ཟོན་བྱེད་བཞིན་པ་རེད་འདུག། དེ་ནས་མི་རབས་གསར་པའི་ལེ་ཚན་ནང་། འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེད་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་འབྱོར་ཞིང་། དངོས་གཞིའི་འགྲན་བསྡུར་ལ་གྲ་སྒྲིག་བྱེད་བཞིན་ཡོད་པའི་སྐོར་ལ། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཀོ་ནི་ཧྥ་ཞེས་རང་དབང་ཅན་གྱི་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱིས་གོ་སྒྲིག་བྱས་པའི་2018ལོའི་ཀོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་འགྲན་ཞུགས་ཆེད། སྤྱི་ཟླ་5པའི་ཚེས་21ཉིན་རྒྱ་གར་ནས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ལོན་ཌོན་དུ་འབྱོར་ཡོད་པ་རེད། རྒྱ་གར་ནས་ཕྱིར་ཐོན་མ་གནང་གོང་ཚེས་18ཉིན་བཞུགས་སྒར་ཕོ་བྲང་དུ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་ཡོད་པ་དང་། མཇལ་ཁའི་སྐབས་༸གོང་ས་མཆོག་གིས་ས་ཕྱོགས་གང་དུ་བསྐྱོད་ན་ཡང་རང་མི་རིགས་ཀྱི་ལ་རྒྱ་དང་སྤྱོད་བཟང་སེམས་ལ་བཅང་གལ་ཆེ་བའི་སྐོར་རྩེད་འགྲན་པ་ཡོངས་ལ་ལམ་སྟོན་བཀའ་སློབ་སྩལ་གནང་འདུག། བྱམས་བརྩེ་ཅན་གྱི་ད་སྤྱི་ཚོགས་བཟོ་ཡ། བྱམས་བརྩེ་ཅན་གྱི་མི་གཅིག་བཟོས་ནས་དེའི་འདུག་སེ་ཐོག་དེ་བའི་སྤྱི་ཚོགས་དེ་ནི་བྱམས་བརྩེ་ལྡན་པའི་སྤྱི་ཚོགས་བཟོ་ཡ་དེ་ད་ཞེ་པོ་ཅིག་རེད་ཤག་དེ་རེད་བ། ཁྱེད་རང་ཚོ་དེ་ག་ད་བོད་པའི་རིག་གཞུང་གོམས་གཤིས་དེ་འཁྱེར་བྱས་ས་ཆ་ག་པར་སླེབས་པ་ཡིན་ནའི་འོ་དེ་མ་བརྗེད་པ་བྱེད་ཨ། རེད་བ། ཉི་མའི་གུང་ལ་རྩེད་མོ་རྩེ། དགོང་དག་ཨ་རག་འཐུང་། ཨ་ནི་རྒྱག་རེས་རྒྱག་མ་སྡོད་ཨ། ༸གོང་ས་མཆོག་གི་མཇལ་ཁ་གྲུབ་མཚམས་གངས་སྐྱིད་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་གནང་སྟེ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་སྤྱི་ཁྱབ་འགན་འཛིན་པ་སངས་རྡོ་རྗེ་ལགས་ཀྱིས། ཀོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མཉམ་ཞུགས་ཆེད་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་རོགས་རམ་ལ་ཐུགས་རྗེ་ལེགས་གསོལ་ཞུས་པ་དང་། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ལ་རྒྱལ་སྤྱིའི་ཐོག་རྩེད་འགྲན་གྱི་གོ་སྐབས་ཆེ་ཤོས་ཤིག་ཡིན་པ་དང་། ༸གོང་ས་མཆོག་གིས་ལམ་སྟོན་བཀའ་སློབ་ཕེབས་པ་ལྟར་རྩོད་ལྡན་གྱི་ལམ་ནས་བོད་མིའི་ངོ་བོ་མཚོན་པར་བྱ་རྒྱུ་ཡིན་པ་གསུངས་འདུག། ད་ང་ཚོ་ད་རེས་བོད་པའི་གི་མི་རིགས་རེད། ང་ཚོ་བོད་པ་བཙན་བྱོལ་བ་ཆ་ནས་ད་ལོ་སྟོང་ནང་དུ་འགྲོ་གི་ཡོད་རེད། འདི་ནང་ལོགས་ལ་ད་ལོ་ང་ཚོ་ཀོ་ནི་ཧྥ་ཝོལ་ཀབ་བྱས་རྗེས་རྩེད་འགྲན་པའི་ཐོག་ནས་སྡིངས་ཆ་ཚད་མཐོ་ཤོས་ཅིག་ཆགས་ཀྱི་ཡོད་སོང་ཙང་། འདི་ང་རང་ཚོ་བོད་པ་ཚོ་ལ་ཅིག་སྤོབས་པ་ཡོད་པ་ཅིག་དེ་འདྲའི་ཅིག་ཡོད་པའི་གི་ཅིག་རྣམ་པ་དང་ཚོར་བ་ཤུགས་ཆེན་པོ་ཞིག་ངོས་ནས། ད་རིང་ཞོགས་ཀས་སྐུ་མདུན་ཞལ་མཇལ་ཁ་བྱུང་རྗེས་སྐུ་མདུན་གྱིས་བཀའ་སློབ་ནན་པོ་ཞེ་དྲག་གནང་སོང་། ང་རང་ཚོའི་བོད་པའི་མི་རིགས་འདི་གི་གཤིས་ཀ་གོམས་གཤིས་རེད། བོད་པའི་མི་རིགས་ཀྱི་ངོ་བོ་འདི་འཛམ་བུ་གླིང་འདི་ནང་ལ་གཞན་དང་མ་འདྲ་བའི་གི་བོད་ཅིག་མི་རིགས་འདི་ཡིན་དུས་གང་ལ་འདི་གི་ངོ་བོ་འདི་ཕ་གི་ནང་རྩེད་མོ་རྩེ་བའི་སྐབས་སུ་འཛུམ་མུལ་མུལ་དང་རྩེ་ཐུབ་པ། བོད་པའི་གི་མིང་འདི་འཕྲོ་བརླག་མ་འགྲོ་བའི་གི་དེ་འདྲའི་གི་སྐུ་མདུན་གྱི་ཐུགས་འཚབ་དང་བློ་འཚབ་དང་བཀའ་སློབ་ནན་པོ་ཞེ་དྲག་གནང་སོང་། ཨ་ནི་རང་རང་གི་ཕྲུ་གུ་ཚང་མ་ཡག་ཐག་ཆོད་ཡོད་ཞུས་ཡོད། སྐུ་མདུན་ལ་ཕྲུ་གུ་ཚོ་ལ་ཡག་པོ་ཞེ་དྲག་ཡོད། ཨ་ནི། དེ་རིང་འདི་གོ་སྐབས་རག་བྱུང་ནས་ཚང་མ་དགའ་བོ་ཞེ་པོ་བྱུང་སོང་། ད་རེས་སྤྱིར་བཏང་ཀོ་ནི་ཧྥ་འདི་གི་སྒང་ལ་ད་བོད་གཞུང་སྐུ་ངོ་སྲིད་སྐྱོང་གཙོས་པའི་ང་ཚོ་ལ་ཅིག་ལམ་ཁར་འགྲོ་འགྲུལ་གནམ་གྲུ་རིན་པ་དེ་ཚོ་ཚང་མ་15000་ཙམ་དེ་འདྲས་ང་ཚོ་ལ་མར་གསོལ་རས་གནང་བྱས། ད་རེས་བཀའ་དྲིན་ཆེན་པོ་ཡིན། ཡིག་ཆའི་ཐོག་ལ་དཀའ་ལས་མང་པོ་བྱུང་སོང་སྟེ། དེ་ཚོའི་ཐོག་ལ་སྐུ་ངོ་སྲིད་སྐྱོང་གཙོས་པའི་གི Office of Tibet London རེད། Bureau Office Delhi རེད། ཨ་ནི་ཅིག་ལས་བྱེད་ དེའི་ཐོག་ལ་འབྲེལ་བ་ཡོད་མཁན་མང་པོ་ཅིག་གིས་སྐུ་ལས་སྟོབས་ན་བསྐྱོན་བྱས་ད་རེས་ང་ཚོ་འདི་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་རེད། བྱས་ཙང་འདི་ང་རང་ཚོ་གི་བོད་པ་ཚོ་ལ་དངོས་གནས་ཀྱི་དེ་ཡོད་པའི་གི་རྣམ་པ་སྟོན་སའི་གི་སྡིངས་ཆ་གལ་ཆེན་པོ་ཅིག་རག་ཡོད་དུས་ག་ན་རྩེད་འགྲན་པ་ནང་ལོགས་ན་ང་ཚོ་འཕྲོ་བརླག་མ་འགྲོ་ཡ་ཆེད་དུ་འདུག་བྱས་ནས་ད་ལྟའི་རྩེད་འགྲན་འདི་སྒང་ལ་འགྲོ་ཡ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ཀོ་ནི་ཧྥ་འཛམ་གླིང་རྐང་རྩེད་འགྲན་བསྡུར་ནང་བོད་རྒྱལ་ཡོངས་རྐང་རྩེད་རུ་ཁག་མཉམ་ཞུགས་ཐུབ་པ་དེ་བོད་མི་ཡོངས་ནས་དགའ་སྤོབས་བྱས་ཡོད་པ་ཙམ་དུ་མ་ཟད། འགྲན་བསྡུར་དེ་ནི་རྩེད་འགྲན་ཁོ་ན་མ་ཡིན་པར་བོད་ཀྱི་གནད་དོན་གྱི་ཆ་ནས་རྒྱལ་སྤྱིའི་སྟེང་ཆབ་སྲིད་ཀྱི་བརྡ་ལན་ཞིག་ཀྱང་འཕྲོད་ཀྱི་ཡོད་པ་གསུངས་འདུག། ཏན་ཏན་རང་ད་རིང་ང་ཚོ་བོད་མི་སྒྲིག་འཛུགས་ཡིན་ནའི་རེད། བོད་མི་ས་ཡ་དྲུག་ཡིན་ནའི་རེད། ཚང་མ་དངོས་གནས་རང་དགའ་སྤོབས་བྱེད་དགོས་ཅིག་ཉིན་མོ་ཅིག་རེད་བསམ་གྱི་འདུག། ད་ལན་ང་ཚོ་ད་རྐང་རྩེད་སྤོ་ལོ་རྩེད་མཁན་ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་ད་ལན་གཞི་རྩའི་ད་རྩེད་མོ་རྩེ་ག་ཐེ་གི་ཡོད་རེད། རྐང་རྩེད་སྤོ་ལོ་སྐྱོན་ག་ཐེ་གི་ཡོད་རེད་དེ། ཆབ་སྲིད་ཐོག་ནས་ཡིན་ནའི་ཡང་དངོས་གནས་རང་བྱས་རྗེས་ཅིག་དང་གྲུབ་འབྲས་ཆེན་པོ་ཅིག་རེད་བསམ་གྱི་འདུག། གང་ལྟར་ཁོ་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཚབ་བྱས་བྱས། རྒྱལ་སྤྱིའི་སྡིངས་ཆ་ནང་ལ་ཨ་ནི་རྩེད་རིགས་རུ་ཁག་ཁག་38་ནང་ལ་ང་ཚོ་ཚུད་ཐུབ་པ་ཙམ་གྱིས་ཨ་ནི་གྲུབ་འབྲས་ད་ལན་ཐོན་ཐུབ་པ་བྱུང་བསྡད་ཡོད་རེད། ཨ་ནི་ཕ་གིའི་ཐད་བྱས་དཔེ་ཡག་པོ་རྩེ་གི་རེད་བསམ་པའི་ཡིད་ཆེས་ཡོད། འདི་གིས་ཨ་ནི་ཡང་བོད་པའི་སྤྱི་ཚོགས་སྤྱི་ཡོངས་ནང་ལ་བརྡ་ལན་ཡག་པོ་ཞིག་བཏང་གི་ཡོད་རེད་བསམ་གྱི་འདུག། གཅིག་ནས་དཀའ་ལས་བརྒྱབ་བྱས་རྩེད་མོ་རྩེས་པ་ཡིན་པ་ཡིན་ན་རྒྱལ་སྤྱིའི་སྡིངས་ཆ་ལ་འགྲོ་ཡ་ཡོད་རེད་ད། འདི་གཞོན་སྐྱེས་ཚོ་བརྡ་ལན་ཡག་པོ་ཞིག་རེད་བསམ་གྱི་འདུག། གཉིས་པ་འདི་དེ་འཕྲོད་བསྟེན་སྔོན་འགོག་བྱེད་ཡོང་དུས་སྒང་ལ་སོ་སོ་གཟུགས་པོ་ཐང་པོ་དགོས་ཀྱི་ཡོད་རེད། ཐང་པོ་བཟོས་པ་ལ་ལུས་རྩལ་རྩེ་དགོས་ཀྱི་ཡོད་རེད། གོམས་གཤིས་འདི་གའི་ཡག་པོ་དགོས་ཀྱི་ཡོད་རེད། འདི་ལ་ཡིན་ནའི་ཡང་ད་གཞོན་སྐྱེས་ཚོ་གིས་ད་ང་ཚོ་ཐ་མག་འཐེན། ཆང་རག་འཐེན། ཐ་མག་ཉལ་ཐ་འཐེན་བྱས་འཕྲོ་བརླག་འགྲོ་རྒྱུ་མི་འདུག་ད། ང་ཚོས་རྩེད་མོ་ལ་དོ་སྣང་བྱེད་དགོས། རྩེད་མོ་ལ་དོ་སྣང་བྱས་པ་ཡིན་ན་སོ་སོ་འཕྲོད་བསྟེན་ཡར་རྒྱས་འགྲོ་གི་འདུག། སྤྱི་ཚོགས་ཡར་རྒྱས་འགྲོ་གི་འདུག། གཞོན་སྐྱེས་འཕྲོ་བརླག་མ་འགྲོ་ཡ་ལ་ཕན་གྱི་འདུག་ཟེར་བྱས་ཨ་ནི་ཁྱེད་རང་ཚོ་གིས་བརྡ་ལན་ཅིག་དཔེ་ཡག་པོ་བཏང་ཡོང་གི་ཡོད་རེད། འདི་གའི་ཚང་མ་གྲུབ་འབྲས་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་ལ་བསྔགས་བརྗོད་ཆ་ཚང་ཡོད། ལན་ཌན་ཕེབས་བྱས་ནི་ལམ་ལྷོང་ཡོང་བའི་སྨོན་ལམ་ཡོད། ཐོབ་ནས་སླེབས་པ་ཡིན་ད་དགའ་ཤོས་དེ་བྱས་རེད་བ། ཡང་བོད་མི་ས་ཡ་དྲུག་ཁྱེད་རང་ཚོ་རྒྱབ་ལ་ཡོད་ཤག་ཤག་བྱས། ཁྱེད་ཚོ་སེམས་ཤུགས་དང་སྙིང་སྟོབས་ཡོད་པའི་ཐོག་ནས་གང་ཡག་ཡག་རྩེ་གི་རེད་ལ་ནི་རྩེ་རོགས་བྱས་བྱས་བྱས་རེ་འདུན་ཞུ་ཡ་གཙོ་བོ་དེ། ཀོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ལ་གྲ་སྒྲིག་གི་ཆ་ནས་བོད་རྒྱལ་ཡོངས་རྐང་རྩེད་རུ་ཁག་ནས་སྔ་ལོ་ནས་བཟུང་སྦྱོང་བརྡར་རིམ་པ་བྱས་ཤིང་། རྩེད་འགྲན་པ་མང་ཆེ་བ་ཡང་དུས་རྒྱུན་དུ་རྒྱ་གར་གྱི་ཆེད་ལས་རྐང་རྩེད་རུ་ཁག་མང་པོའི་ནང་རྩེད་འགྲན་པ་ཡིན་སྟབས། རྩལ་གྱི་ཆུ་ཚད་དང་འཕྲོད་བསྟེན་གྱི་གནས་སྟངས་སོགས་གང་གི་ཐད་ནས་སྤུས་ཚད་གང་ལེགས་ཡོད་པའི་སྐོར་བོད་རྒྱལ་ཡོངས་རྐང་རྩེད་རུ་ཁག་གི་རྐང་སྤོལ་སློབ་ཁྲིད་གནང་མཁན་སྤེན་པ་ལགས་ཀྱིས་གསུངས་བྱུང་། ད་ང་ཚོ་ན་དཔེ་ཆ་བཞག་ན་ཡིན་ནའི་ང་ཚོ་དེ་ཀོ་ནི་ཧྥ་དེ་གྲ་སྒྲིག་ན་ཡིན་བྱས་ཡོད་རེད་བ། ད་ན་ནིང་ང་ཚོ་གོ་ཝར་ནར་གོལ་ཀབ་དེ་དུས་ག་ནས་ང་ཚོ་འདི་ཡན་ལ་ཀོ་ཆིང་གི་མི་གའི་ཀར་མེན་དང་ཟླ་བ་གཅིག་ལྷག་བྱས་རེད། དེ་ནས་ཡང་བྷི་རེག་བྱས་ད་ད་ལྟ་རྒྱལ་ཡུམ་ཆེན་མོ་གི་འགྲན་བསྡུར་འདི་ལ་ད་ལྟ་སྦེལ་ཀོབ་ཚུགས་རེད་བ། དེ་བྱས་ནས་འདི་ཚར་ནས་ནི་ང་ཚོ་ཉི་མ་20་ཙམ་བྱས་ཡིན་རེད་བ། དེ་ནས་ནི་དེ་བི་ཛ་དེ་མ་རག་བྱས། དེ་ད་ཨེག་ཛིཊ་པར་མིཊ་ཟེར་ཞུགས་འདུག་བ། དེ་རྗེས་ཉི་མ་ཁ་ཤས་ཧབ་ཏ་གཅིག་ཙམ་བྷི་རེག་བྱུང་སོང་བ། དེ་ནས་ནི་ད་ལྟ་ཀོན་ཊི་ནིའུ་པེག་ཊིས་བྱས་ནི་སྤྱིར་བཏང་ནས་ང་ཚོ་པེ་པར་ཡིན་ཡག་པོ་ཡོད་ལ་སྤུ་གུ་ནམ་རྒྱུན་ནས་རྩེ་དེ་ཡིན་ཤེས་ཤེས་རེད། ཨོ་ཕི་ཛི་ཀལ་ཕིཊ་ནེས་སོ་སོ་ཡག་པོ་ཡོད་ལ། འདུག་བ་ལ་ཡང་རྒྱ་གར་ནང་ལ་ཀི་ལབ་འདི་ལ་སི་ཀིམ་འདུག་བ་ལ་རྩེ་མཁན་དེ་མང་པོ་ཡོད་རེད་བ། རྒྱུན་དུ་རང་ནས་རྩེ་དེ་ཡིན་དེ་རེད། ཀོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེད་བོད་རྒྱལ་ཡོངས་རྐང་རྩེད་རུ་ཁག་ནང་རྒྱ་གར་དང་བལ་ཡུལ་གཉིས་ནས་རྩེད་འགྲན་པ་15་དང་གཞན་ཨ་རི་དང་ཁེ་ན་ཌ། ཡུ་རོབ་བཅས་ནས་རྩེད་འགྲན་པ་བརྒྱད་བཅས་ཁྱོན་རྐང་རྩེད་སྤོ་ལོ་བ་23་འདེམས་སྒྲུག་གནང་འདུག་པ་དང་། ཚེས་31་ཉིན་རྩེད་འགྲན་དངོས་གཞི་འགོ་འཛུགས་མ་བྱས་གོང་རྒྱལ་ས་ལན་ཌན་དུ་བདུན་ཕྲག་གཅིག་རིང་སྦྱོང་བརྡར་གནང་རྒྱུ་ཡིན་འདུག་ལ། རྐང་རྩེད་རུ་ཁག་གི་རྩེད་འགྲན་པ་རྣམས་བོད་རྒྱལ་ཁབ་ཀྱི་མིང་ཐོག་ནས་རྩེད་འགྲན་གོ་སྐབས་བྱུང་བར་དགའ་སྤོབས་ཤིན་ཏུ་ཆེ་བ་དང་། ལྷག་པར་དུ་རྩེད་འགྲན་སྐབས་ཡ་རབས་བཟང་སྤྱོད་ཐོག་ནས་བོད་མི་རིགས་མཚོན་དགོས་པའི་སྐོར་༸གོང་ས་མཆོག་གི་བཀའ་སློབ་ལས་ཧ་ཅང་སེམས་འགུལ་ཐེབས་བྱུང་ཅེས་རྐང་རྩེད་རུ་ཁག་གི་རྩེད་འགྲན་པ་དགེ་ལེགས་ལགས་ཀྱིས་འགྲེལ་བརྗོད་གནང་བར། ད་ད་ལྟའི་ཆ་ལ་ང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ནང་ལ་འདེམས་སྒྲུག་བྱུང་ནས་ནི་ཚོར་བ་དམིགས་བསལ་གྱི་ནི་ག་ལ་འོ་ད་བོད་མི་འགན་ཆེན་པོ་ཅིག་ཡོད་པ་ཞིག་དམིགས་བསལ་གྱི་ཚོར་བ་ནི་ཧ་ཅང་གི་སྐྱིད་པོ་ཆེ་རེད་བ། དམིགས་བསལ་གྱི་བོད་མི་ས་ཡ་དྲུག་གི་སྐུ་ཚབ་བྱས་བསམ་གྱི་འདུག་ང་རང་ངོས་ལྟར་དམིགས་བསལ་གྱི་ཚོར་བ་ཧ་ཅང་གི་སྐྱིད་པོ་ཞིག་ཚོར་གྱི་འདུག་དེ་རིང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་ནས་ད་དངོས་གནས་མི་ཚེ་ནང་ལོགས་ལ་ད་བསོད་བདེ་དང་བསོད་ནམས་ཆེན་པོ་བསགས་ཡོད་བསམ་གྱི་འདུག་ད་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ནང་ལ་བོད་མི་ས་ཡ་དྲུག་གི་སྐུ་ཚབ་བྱས་ནས་རྩེད་འགྲན་པ་ཡིན་པ་ཆ་བཞག་ནས་ཉི་མ་གུང་ལ་རྩེད་མོ་རྩེས་ནས་དགོང་དག་རིང་ཆང་ཨ་རག་བཏུང་ནས་མ་བཞུགས་ཨ་ཟེར་གསུངས། གསུངས་པ་ད་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ད་སངས་རྒྱས་མཁྱེན་པ་རང་རེད་བསམ། ད་དངོས་གནས་ཁོ་རང་ད་ང་རང་མི་ཚེ་ནང་ལ་འགྱུར་བ་ཆེ་ཤོས་ད་མི་ཚེ་ནང་ལ་རྩེད་མོ་རྩེ་མཁན་ཞིག་ཡིན་པ་ཆ་བཞག་ནས་ད་ཆང་དང་ཨ་རག་སོགས་ལ་ནི་ལག་པ་མ་འཆང་ཡིན། ད་སེམས་ཁུར་དེ་ཆེ་ཤོས་རེད་ཅིག་ཐེངས་སུ་ད། ད་ལྟའི་ཆ་ལ་ད་ང་ཚོ་ཟླ་བ་གཅིག་མན་ཅིག་གི་སྦྱོང་བརྡར་བྱས་རེད། དེའི་རིང་ལ་ང་ཚོའི་ངོས་ནས་ཧུར་ཐག་འབད་ཐག་བྱས་ང་ཚོས་ཀྱི་ད་ རྩེད་མོ་བསླབ་མཁན་རྒན་སྤེན་པ་ལགས་ཡིན་ནའི་ནི་ཧུར་ཐག་འབད་ཐག་བསླབ་བྱས་ད་ལྟའི་ཆ་ལ་ཡང་ང་ཚོའི་ངོས་ནས་ད་རེ་བ་ཆེ་ཤོས་དེ་རྩེད་མོ་དེ་ད་ཐོབ་དང་ཤོར་དེ་ང་ཚོའི་རྩེད་མོ་གི་འགྲོ་སྟངས་རེད། ཡིན་པ་ཡིན་ན་ང་ཚོའི་ངོས་ནས་ད་བོད་མི་ས་ཡ་དྲུག་གི་ཚབ་ཞུས་ནས་གང་ཐུབ་ཐུབ་ཅིག་དང་ད་གང་ཡག་ཡག་ཅིག་ནི་བཟང་སྤྱོད་དང་འབྲེལ་བའི་ཐོག་ནས་རྩེ་ཡག་གི་དམིགས་ཡུལ་ཡོད། ཀོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ནི་ཧྥི་ཧྥ་ཞེས་པའི་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་སྒྲིག་ཁོངས་སུ་མ་ཚུད་པའི་འཛམ་གླིང་ནང་གི་གྲངས་ཉུང་མི་རིགས་དང་སྐྱབས་བཅོལ་བ་དེ་བཞིན་རང་མི་རིགས་ཀྱི་རིག་གཞུང་དང་རྒྱལ་ཁབ་མཚོན་ཐུབ་པའི་མི་རིགས་ཁག་ལ་ཆེད་དུ་དམིགས་པའི་རྐང་རྩེད་འགྲན་བསྡུར་ཞིག་ཡིན་པ་དང་། ཐེངས་འདིའི་ཀོ་ནི་ཧྥ་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་རྩེད་འགྲན་རུ་ཁག་16་འདུག་ཅིང་། རྩེད་འགྲན་གྱི་རེའུ་མིག་གཞིར་བཟུང་བལྟས་ན་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ནས་ཨ་ཁ་པ་ཛི་ཡ་རྐང་རྩེད་རུ་ཁག་དང་བྱང་སའི་པྲ་སི་དེ་བཞིན་ཨ་པ་ཏ་ལི་ཡ་བཅས་རུ་ཁག་གསུམ་དང་སྔོན་འགྲོའི་འགྲན་བསྡུར་གནང་དགོས་ཀྱི་ཡོད་འདུག། ལེ་ཚན་མཇུག་ཏུ་ཁམས་སྐད་ལེ་ཚན་བསྐྱར་ཟློས་བྱེད་རྒྱུའི་ནང་བོད་ནང་གི་གད་སྙིགས་ཀྱི་དཀའ་ངལ་འདི་དག་གི་རྒྱུ་རྐྱེན་དང་དཀའ་ངལ་འདི་སེལ་བར་ཐབས་ཤེས་གང་ཡོད་ཀྱི་སྐོར་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་དབྱིན་ཡིག་ནང་རྩོམ་སྒྲིག་ཕུལ་བའི་སྐོར་ཚེ་དབང་ནོར་བུས་ཁོང་ལ་བཅར་འདྲི་དང་ཕྱོགས་སྒྲིག་བྱས་པ་འདི་བསྐྱར་དུ་གསན་རོགས་གནང་། རླུང་འཕྲིན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། བོད་ཟླ་4་པའི་ས་ག་ཟླ་བ་ཚེས་པ་དང་བསྟུན་ནས་བོད་ནང་གི་བོད་མི་མང་པོ་ཞིག་ནས་དམར་ཟས་སྤངས་ནས་དཀར་ཟས་ལ་གཞོལ་བ་དང་། སྲོག་བླུ་ཚེ་ཐར་བྱེད་པ། དེ་བཞིན་ཕྱག་མཆོད་འབུལ་དང་སྐོར་ར་སོགས་པ་སོགས་དགེ་སྒྲུབ་སྡིག་སྤོང་གི་ལས་ལ་གཞོལ་ཅི་ཐུབ་གནང་བཞིན་པ་དང་དུས་མཚུངས། རྒྱ་ནག་གཞུང་ནས་བོད་ནང་གི་བོད་མི་ཚོའི་ཆོས་དད་རང་དབང་ལ་སྔར་བས་རྡོག་རོལ་གཏོང་བཞིན་ཡོད་པ་རེད་འདུག། དེ་ཡང་དཔེར་ན་བོད་ཀྱི་རྒྱལ་ས་ལྷ་ས་ལྟ་བུར་མཚོན་ན་ས་ག་ཟླ་བའི་ཚེས་1་ཉིན་ནས་བཟུང་ལྷ་ལྡན་གཙུག་ལག་ཁང་དང་ར་མོ་ཆེ་རྩེ་པོ་ཏ་ལ་སོགས་སུ་ཕྱག་མཆོད་འབུལ་བྱེད་མཁན་དང་། དེ་བཞིན་བར་སྐོར་དང་རྩེ་སྐོར་གླིང་སྐོར་སོགས་སུ་སྐོར་ར་འགྲོ་མཁན་རྒྱུན་ལྡན་དང་བསྡུར་ན་མི་ཚོགས་ཧ་ཅང་གི་མང་དུ་སོང་ཡོད་པ་དང་དུས་མཚུངས། རྒྱ་ནག་གཞུང་གིས་གཙུག་ལག་ཁང་གི་གཡས་གཡོན་དང་སྐོར་ལམ་ཁག་གི་ནང་དམག་མི་དང་སྤྱི་བདེ་ཉེན་རྟོག་མི་སྣ་སྒྲིག་འཛུགས་མངོན་གསལ་དོད་པོས་མང་དུ་བཏང་ནས་རྒྱ་ཆེའི་མང་ཚོགས་རྣམས་ལ་དམ་དྲག་ལྟ་སྲུང་ནན་མོ་བྱེད་བཞིན་ཡོད་པ་ལྷ་སར་ཡོད་པའི་བོད་མི་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་ཡོད། དམིགས་བསལ་བོད་ལྗོངས་ཆབ་མདོ་གྲོང་ཁྱེར་གྱི་བྱིས་གསོ་ཁང་ཨང་2་པ་ཟེར་བས་ཕྱི་ཟླ་5་པའི་ཚེས་14་ཉིན་ཁྱིམ་བདག་རྣམས་ལ་དོན་ཚན་ལྔ་འཁོད་པའི་བརྡ་ཐོ་ཞིག་བསྒྲགས་ཡོད་པའི་ནང་། བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་དང་གྲོང་ཁྱེར་མི་དམངས་སྲིད་གཞུང་། གྲོང་ཁྱེར་སློབ་གསོ་ཅུས་བཅས་ཀྱིས་བསྐུར་བའི་ཡིག་ཆ་གཞིར་བཟུང་། བོད་ཟླ་4་པའི་ས་ག་ཟླ་བའི་སྐབས་ཕ་མ་ཚོས་རང་གི་བྱིས་པ་རྣམས་དགོན་པ་དང་ཆོས་ལུགས་ཀྱི་བྱེད་སྒོ་སོགས་ལ་ཁྲིད་མི་ཆོག་པ་མ་ཟད། ཕ་མ་རང་ཉིད་ཀྱང་དགོན་པ་དང་ཆོས་ལུགས་ཀྱི་བྱེད་སྒོ་སོགས་ལ་འགྲོ་མི་ཆོག་ཅིང་། གོང་རིམ་སྡེ་ཁག་གིས་ལྐོག་ཏུ་ལྟ་སྲུང་བྱས་ནས་སྒྲིག་སྲོལ་དང་འགལ་མཁན་ལ་ཐག་གཅོད་བྱེད་རྒྱུ་དང་། སློབ་གྲྭས་ཉིན་རེ་བཞིན་སློབ་ཕྲུག་རྗེས་འདེད་བྱས་ནས་ལྐོག་ལ་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ལ་ཁྲིད་པ་ཤེས་ན་ཐད་ཀར་གྲོང་ཁྱེར་སློབ་གསོ་ཅུས་ལ་རྩིས་སྤྲོད་བྱེད་རྒྱུ་ཡིན་སྐོར་སོགས་བཀོད་ཡོད་པ་རེད་འདུག། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་དྲ་ལམ་ཁག་ཏུ་གོང་ཞུས་ཆབ་མདོ་གྲོང་ཁྱེར་བྱིས་གསོ་ཁང་ཨང་2་པ་ཟེར་བས་བསྒྲགས་པའི་བརྡ་ཐོའི་ཡིག་ཆ་དེ་བརྒྱུད་སྤེལ་ཤུགས་ཆེ་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་དུས་རྒྱུན་བོད་ནང་ཆོས་དད་རང་དབང་ཡོད་ལུགས་སོགས་ཤུགས་ཆེ་སྒྲོག་བཞིན་ཡོད་ཀྱང་། དོན་དངོས་ཐོག་བོད་མི་རྣམས་ལ་དགོན་པར་མཆོད་མཇལ་འགྲོ་རྒྱུའི་རང་དབང་ཙམ་ཡང་སྤྲོད་ཀྱི་ཡོད་པ་མ་རེད་ཅེས་རྒྱ་ནག་གཞུང་ལ་སྐྱོན་བརྗོད་གནང་མཁན་མང་པོ་འདུག་ལ། ཡང་འཕྲིན་ལས་དྲ་ཚིགས་ཀྱིས་གོང་ཞུས་ཆབ་མདོ་གྲོང་ཁྱེར་གྱི་བྱིས་གསོ་ཁང་དེ་ལ་སློབ་ཕྲུག་དང་ཁྱིམ་བདག་རྣམས་དགོན་པ་དང་ཆོས་ལུགས་ཀྱི་བྱེད་སྒོ་སོགས་ལ་འགྲོ་མི་ཆོག་པའི་བཀའ་རྒྱ་གཏོང་རྒྱུའི་དབང་ཆ་མེད་པའི་སྐོར་བཀོད་འདུག་ཅིང་། དེ་ཡང་འཕྲིན་ལས་དྲ་ཚིགས་ཀྱི་སྐད་འཕྲིན་དྲ་བའི་སྟེང་འགོ་བརྗོད་དུ་བྱིས་གཉོར་ཁང་ལ་མེད་པའི་དབང་ཐང་བཞི་ཟེར་བ་ཞིག་བཀོད་སྤེལ་གནང་ཡོད་པ་དེའི་ནང་། དང་པོ་བྱིས་པ་དང་ཁྱིམ་མི་ཚོའི་ཆོས་དད་རང་དབང་གི་ཐོབ་ཐང་ལ་ཐེ་གཏོགས་དང་བཀག་འགོག་བྱེད་པའི་དབང་ཐང་མེད། གཉིས་པ་ཁྱིམ་བདག་གི་འགྲོ་འདུག་རང་དབང་ལ་བཀག་འགོག་ཚོད་འཛིན་བྱེད་པའི་དབང་ཐང་མེད། གསུམ་པ་ཁྱིམ་བདག་དང་བྱིས་པར་ལྐོག་ལྟ་སོ་ཉུལ་བྱེད་པའི་དབང་ཐང་མེད། བཞི་པ་ཁྱིམ་བདག་དང་བྱིས་པར་རྗེས་འདེད་རྩིས་སྤྲོད་བྱེད་པའི་དབང་ཐང་མེད་ཅེས་བཀོད་ནས། སྤྱི་དམངས་གང་ཞིག་གིས་གོང་གི་དབང་ཐང་དེ་དག་ལ་བཀག་འགོག་དང་ཚོད་འཛིན་བྱེད་དགོས་ན། སྤྱི་དམངས་དེ་ངེས་པར་དུ་ཉེས་ཅན་བཙོན་མའམ་ཉེས་ཅན་དོགས་ཡོད་མི་སྣ་ཡིན་དགོས་པ་མ་ཟད། ཐབས་ལམ་དེ་དག་ཁྲིམས་འཛིན་ལས་ཁུངས་ཀྱི་རྐྱེན་ལྡན་གྱི་བརྒྱུད་རིམ་བརྒྱུད་ནས་ལག་བསྟར་བྱེད་དགོས་པ་མ་གཏོགས། དེ་ལས་གཞན་པའི་ལས་ཁུངས་དང་གང་ཟག་སུ་འདྲ་ཞིག་ལའང་དེ་འདྲའི་བྱ་བ་སྒྲུབ་པའི་དབང་ཐང་མེད། དེའི་ཕྱིར་བྱིས་གསོ་ཁང་ལ་རང་ཚོད་བཟུང་ནས་མི་མང་ལ་འཇིགས་མ་བསྐུལ་ན་བཟང་། བྱིས་པ་ནི་བཙོན་མ་མིན། ཉེས་ཅན་དོགས་ཡོད་མི་སྣ་མིན་ཅེས་བཀོད་འདུག། དེ་མིན་ཡང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུས་རྒྱུན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཀྱང་གོང་ཞུས་ཆབ་མདོ་གྲོང་ཁྱེར་གྱི་བྱིས་གསོ་ཁང་གཉིས་པ་ཟེར་བ་དེས་བྱིས་པ་དང་ཁྱིམ་བདག་རྣམས་དགོན་པ་དང་ཆོས་ལུགས་ཀྱི་བྱེད་སྒོ་སོགས་ལ་འགྲོ་མི་ཆོག་པའི་བརྡ་ཐོ་བསྒྲགས་པ་དེ་ནི་བོད་མིའི་ཆོས་དད་རང་དབང་ལ་ཚབས་ཆེའི་རྩིས་མེད་རྡོག་རོལ་གཏོང་བ་ཞིག་ཡིན་སྐོར་ཁོང་གིས་ཕྱི་ཚེས་16་ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་དགོངས་ཚུལ་འགྲེལ་བརྗོད་འདི་ལྟར་གནང་ཡོད། སྤྱིར་བཏང་ནས་རྒྱ་ནག་ཡོངས་དང་བོད་དང་ཤིན་ཅང་ནང་ལ་ཡ་ད་ཆོས་དད་རང་དབང་གི་ཐོག་ལ་ཡ་དམ་དྲག་ཆེ་རུ་དང་མ་ཅིག་སྡུག་རུ་འགྲོ་གི་འདུག་ཨང་ལོ། ང་ཚོ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ལོ་རེའི་སྙན་ཐོའི་ནང་ལ་ཡ་ཆ་ཚང་འདི་ག་དེ་ང་ཚོ་ཉམས་ཞིབ་བྱས་བཀོད་ཡོད་པ་ལོ། བྱེད་དོན་ནི་རྒྱ་ནག་འདི་ད་ཆེས་བློ་འཚབ་ཅན་གྱི་རྒྱལ་ཁབ་ནང་ལ་ཡ་CPC country ཟེར་གི་རེད་བ། ང་ཚོས་མུ་མཐུད་ནས་འདི་བྱས་རྗེས་ཨ་ནི་ཨ་རིའི་སྲིད་འཛིན་དང་ད་ཕྱི་སྲིད་དྲུང་ཆེ་དང་ཨ་ནི་གྲོས་ཚོགས་ལ་ཡ་འདིའི་ཐོག་ལ་སྲིད་བྱུས་ལམ་སྟོན་ཕུལ་གི་ཡོད་རེད་བ། ད་ང་རང་ཚོ་ད་ལྟ་བཀའ་གནང་བ་ནང་བཞིན་རེད། ད་ས་ག་ཟླ་བ་འདི་དངོས་གནས་ང་ཚོ་ཁ་ཤོ་ནང་པ་བཅས་ལ་ཡ་དུས་ཆེན་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བ་ལོ། དགེ་བ་སྣེ་གཅིག་ལ་བསགས་མ་ཐུབ་ན་འབུམ་འགྱུར་ཟེར་གོ། ད་འདི་འདྲའི་དཀའ་སྡུག་ལ་ཡ་ད་ཚང་མས་ཧུར་ཐག་པ་དང་གནང་གི་ཡོད། ད་རྒྱ་ནག་གིས་རྦད་དམ་དྲག་བྱས་བྱས་བྱས་མ་བཅུག་གི་ཆོས་དད་རང་དབང་ལ་ཡ་ཤིན་ཏུ་ནས་རྡོག་རོལ་བཏང་བའི་གནད་དོན་ཅིག་ལ་ཡ་ངས་ངོས་འཛིན་ཞུ་དགོས། ཡང་གོང་ཞུས་གནས་སྟངས་དེའི་སྐོར་རྩད་ཞིབ་པ་ཆེད་ཆབ་མདོ་གྲོང་ཁྱེར་མི་དམངས་སྲིད་གཞུང་གི་དྲ་ངོས་སུ་བཀོད་པའི་ཆབ་མདོ་གྲོང་ཁྱེར་སྤྱི་གསོ་ཁང་ཨང་གཉིས་པ་ཟེར་བ་དེ་ཁ་པར་ཨང་གྲངས་ཀྱི་སྟེང་ཁ་པར་ཐེངས་མང་བཏང་ཡང་ལན་འདེབས་བྱེད་མཁན་མི་འདུག་ལ། ཡང་ལྷ་སར་ཡོད་པའི་འབྲེལ་ཡོད་ཁག་ཅིག་ལ་ལྷ་ས་ཁུལ་དུ་ཡང་ས་ག་ཟླ་བའི་རིང་སློབ་ཕྲུག་དང་ཁྱིམ་བདག་རྣམས་དགོན་པ་དང་ཆོས་ལུགས་ཀྱི་བྱེད་སྒོ་ཁག་ལ་འགྲོ་མི་ཆོག་པའི་བརྡ་ཐོ་འདི་འདྲ་བསྒྲགས་ཡོད་མིན་གྱི་ཐད་སྐད་ཆ་དྲིས་སྐབས། མིང་འདོགས་གནང་འདོད་མེད་པའི་ཁྱིམ་བདག་ཞིག་གིས་གསུངས་ན། ང་ཚོར་ཡིག་ཐོག་ནས་གསལ་བསྒྲགས་དེ་འདྲ་བཏང་བ་མཐོང་མ་སོང་། འོན་ཀྱང་འཛིན་གྲྭ་སོ་སོའི་དགེ་རྒན་དང་ཁྱིམ་བདག་ཐུན་མོང་ལ་སྐད་འཕྲིན་གྱི་ཚོགས་པ་ཞིག་ཡོད་པ་དེའི་ནང་ཁྱིམ་བདག་གི་སྐུ་ཚབ་གསུམ་བདམས་ཡོད་པ་རྣམས་ཀྱིས་ས་ག་ཟླ་བའི་སྐབས་དམིགས་བསལ་སློབ་ཕྲུག་དང་གླིང་སྐོར་སོགས་ལ་མ་ཁྲིད་ན་བཟང་བ་ཡོད་པའི་ལམ་སྟོན་བྱས་ཡོད་ལུགས་སྐད་འཕྲིན་ཚོགས་པའི་ནང་གསལ་བསྒྲགས་བྱས་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། དེ་མིན་ཡང་ཁྱིམ་བདག་གཞན་ཞིག་གིས་ཀྱང་ཕལ་ཆེར་ཕྱི་ལོ་2009ལོ་ཙམ་ནས་བཟུང་ས་ག་ཟླ་བའི་སྐབས་བོད་རང་སྐྱོང་ལྗོངས་ཀྱི་ནང་བོད་རིགས་ལས་བྱེད་དང་སློབ་ཕྲུག་རྣམས་མཆོད་མཇལ་དང་གླིང་སྐོར་སོགས་ལ་འགྲོ་རྒྱུར་བཀག་འགོག་བྱེད་ཀྱི་ཡོད་པ་ནི་རྒྱུན་ལྡན་ལྟ་བུ་ཡིན་སྐོར་འགྲེལ་བརྗོད་གནང་གི་འདུག། ཡང་ཕྱོགས་གཞན་ཞིག་ནས་ད་ལོ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་ཏུ་བོད་རིགས་གཞོན་སྐྱེས་དེ་བས་མང་པོས་ས་ག་ཟླ་བ་འདི་བཞིན་དཀར་ཟས་ཟླ་བར་སྲུང་བརྩི་བྱེད་དགོས་པའི་འབོད་སྐུལ་ཡིག་ངག་གཉིས་ནས་ཚ་ཚ་འུར་འུར་གྱིས་གནང་བཞིན་འདུག་ལ། དམིགས་བསལ་བོད་ནང་གི་གླུ་པ་གླུ་མ་དང་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཐོག་དགའ་བསུ་ཆེན་པོ་བྱས་ཡོད་བོད་མི་མང་པོ་ཞིག་ནས་རྣམ་པ་འདྲ་མིན་གྱི་ཐོག་ནས་ས་ག་ཟླ་བ་འདི་བཞིན་དམར་ཟས་སྤངས་ནས་དཀར་ཟས་ལ་རོལ་དགོས་པའི་འབོད་སྐུལ་གནང་གི་འདུག་པ་ལྟར། བོད་མདོ་དབུས་ཁམས་གསུམ་གྱི་སྐད་གདངས་ལ་བྱང་ཆ་ཆེན་པོ་ཡོད་པའི་བོད་སྐྱེས་ལགས་ཀྱིས་ཀྱང་ས་ག་ཟླ་བའི་གལ་གནད་སྐོར་དང་དེ་བཞིན་ས་ག་ཟླ་བའི་སྐབས་སྲོག་བླུ་ཚེ་ཐར་བྱེད་པའི་སྐབས་ཡིད་གཟབ་བྱེད་དགོས་པའི་གནས་སྟངས་སོགས་ཀྱི་སྐོར་ལ་དགོད་བྲོའི་རྣམ་པའི་ཐོག་ནས་བརྙན་ཐུང་ཞིག་བཟོས་འདུག་པ་དེར། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་དགའ་མོས་ཆེན་པོ་བྱས་ནས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་ཏུ་བརྒྱུད་སྤེལ་ཆེན་པོ་བྱེད་བཞིན་འདུག། ཧོ་ཧོ། དེ་རིང་བོད་རྩིས་ཀྱི་ཚེས་པ་ཆི་རེད། ཡ། དགེ་དཔོན། དེ་རིང་ད་བོད་ཟླ་3པ་གི་ཚེས་པ་30རེད་ལ། ད་སང་ཉིན་ནས་བཟུང་ཡི་ས་ག་ཟླ་བ་ཤར་རྒྱུ་རེད་ཡ། ལོ་དཔོན། ས་ག་ཟླ་བ་ཟེར་གོ་ནོ་ཟ་རྒྱུ་ཟིག་ག་ཞིམ་པོ་ཟིག་ནི་རེད། ཁྱོད་མ་འདུག་སོང་། ཁྱོད་རང་ཟ་རྒྱུ་མ་གཏོགས་ཚང་ར་ཤེས་ཀྱི་མེད་གི། ཨོ། དཔག་མེད་ཀི་མཁྱེན། ས་ག་ཟླ་བ་ཟེར་གོ་ནོ་འདི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་སྟོན་པ་ཤཱཀྱ་ཐུབ་པ་ཁོང་གི་སྐུ་འཁྲུངས་ནོ་ར། སངས་རྒྱས་ནོ། མྱ་ངན་ལས་འདས་ནོ་གི་དུས་ཆེན་གསུམ་ཀ་མཉམ་གཅིག་ག་འཛོམས་སོང་བས་ནང་པ་སངས་རྒྱས་པའི་ཐུན་མོང་གི་དུས་ཆེན་གལ་ཆེན་ཟིག་ཡིན་ནི་རེད། ཟླ་བ་འདིའི་ནང་ནས་དགེ་བ་ར་སྡིག་པ་ཆི་ཟིག་བསྒྲུབས་ན་ར་དེའི་ཕན་ཡོན་ལྡབ་འབུམ་ཟིག་ག་འགྱུར་འགྱོ་ནོ་རྐྱེན་གི་འདི་ཉིད་འབུམ་འགྱུར་ཟླ་བ་ར་ཟེར་ནི་རེད་ལ། དེ་མིན་ཡང་མཁན་པོ་བསོད་དར་རྒྱས་མཆོག་གིས་ཀྱང་དྲ་ལམ་བརྒྱུད་ནས་རབ་བྱུང་ན་ཚེ་གང་པོར་དཀར་ཟས་བསྟེན་ཐབས་ལ་འབད་བརྩོན་བྱེད་དགོས་པ་དང་མ་བྱུང་ན་ཡང་ས་ག་ཟླ་བའི་དུས་ཚོད་ཁྱད་པར་ཅན་འདིའི་རིང་ངེས་པར་དུ་དམར་ཟས་སྤངས་ནས་དཀར་ཟས་ལ་བསྟེན་དགོས་པའི་འབོད་སྐུལ་འདི་ལྟར་གནང་འདུག། ད་ངོ་མ་ཅིག་རབ་ན་ད་རེས་ཅིག་དམར་ཟས་ད་རེས་ཚེ་གཅིག་ཏུ་སྤང་རྒྱུ་ད་གལ་ཏེ་དུ་མིན་རྒྱུ་ཅན་ཟིག་ཡིན་ན་ད་ཅིག་བཅོམ་ལྡན་འདས་ཀྱི་དུས་ཆེན་ཅིག་འགའ་རེ་ཟླ་བ་འགའ་རེ་ལ་ད་རེས་དམར་ཟས་ད་རེས་མི་ཟ་རྒྱུ་ད་ནི་ད་དུ་མིན་ན་ཡང་ནི་ད་རེས་ཀྱི་དུས་ཚོད་གསུམ་འཛོམས་གི་ནི་འདི་མོ་གི་ཟླ་བ་གི་ནང་ཚང་མ་གི་དུ་གི་དཀར་ཟས་བསྟེན་རྒྱུ་དེ་ཡིན་ན་ཧ་ཅང་ད་རེས་ཀྱི་དགེ་རྩ་རྒྱ་ཆེན་པོ་རེད། དེ་ཡིན་ན་འདི་ད་ལྟ་དུ་གི་ཚང་མ་ངོ་ནས་ཡིན་ན་དེ་ཅིག་དོ་སྣང་ཟིག་བྱས་ནས་ན་ཧ་ཅང་ད་རེས་ཡག་པོ་རེད་བསམ་གི་ཡོད། ཁྱད་པར་དུ་ཡིན་ན་དུ་ད་ཅིག་གྲྭ་བ་གི་ཕྱོགས། མཁན་པོ་བསོད་དར་རྒྱས་མཆོག་གིས་ད་ལྟ་མི་སྐྱ་ཕོ་མོ་མང་པོ་ཞིག་ནས་ཀྱང་དམར་ཟས་སྤངས་ནས་དཀར་ཟས་བསྟེན་གྱི་ཡོད་པས་དགེ་འདུན་པ་འདི་ནས་དེ་བས་ལག་ལེན་བསྟར་ཐབས་བྱེད་དགོས་པ་དང་། དམིགས་བསལ་བླ་མ་དང་མཁན་པོ་སོགས་ནས་ནམ་རྒྱུན་མ་ནམ་མཁར་མཉམ་པའི་སེམས་ཅན་ཐམས་ཅད་ཞེས་གསུང་གི་ཡོད་དུས་དེ་བས་དམར་ཟས་སྤངས་ནས་དཀར་ཟས་ལ་འབད་བརྩོན་བྱེད་རྒྱུ་ལག་ལེན་ངེས་པར་དུ་བྱེད་དགོས་པའི་ལམ་སྟོན་གནང་འདུག། གསན་མཁན་རྣམ་ཚོ། ད་དུས་ཚོད་ཀྱི་རྐྱེན་པས་ཐེངས་འདིའི་ཕ་ཡུལ་ལེ་ཚན་འདི་ཞུ་མཚམས་འདི་ནས་བཞག་གི་ཡིན། ལེ་ཚན་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མི་ང་ཚོ་ནོར་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཡིན་རེད་བ། གསན་མཁན་རྣམ་པ་ཚོ། ད་ལྟ་གོང་དུ་གསན་པ་དེ་ནི་ འདི་གའི་ཁམས་སྐད་སྡེ་ཚན་གྱི་ལས་བྱེད་བསོད་ནམས་ལྷ་མོ་ལགས་ཀྱིས་བོད་ནང་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུ་རྒྱུའི་ཐོག་ལ་རྒྱ་ནག་གཞུང་གིས་གཞུང་གི་ལས་བྱེད་དང་སློབ་ཕྲུག་ལ་བཀག་འགོག་བྱེད་བཞིན་པའི་སྐོར་ལ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་རེད། དེ་ནས་གཤམ་ལ་ལེ་ཚན་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་བཙན་འགེལ་གྱིས་མི་ལོ་5འི་རིང་བཙོན་འཇུག་གི་ཁྲིམས་ཐག་བཅད་དོན་གྱི་ཐད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་སྤེལ་བ་གནང་འདུག། ཕྱི་ཟླ་5པའི་ཚེས་22ཉིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་འགན་འཛིན་སྐུ་ཞབས་པི་ཨེར་ཨན་ཊོ་ནི་ཡོ་པན་ཛི་རི་མཆོག་གིས་ཆབ་སྲིད་བཙོན་པ་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་བསྒྲགས་གཏམ་ཞིག་སྤེལ་གནང་བཞག། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་སློབ་གྲྭ་ཁག་ལ་འཚམས་གཟིགས་ཀྱི་ཆེད་ཕེབས་སྐྱོད་གནང་བཞག། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་སྐུ་ཞབས་ཨེཆ་ཌི་ཀུ་མཱ་ར་སྭ་མི་མཆོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པར་བསྐོ་གཞག་བྱུང་བར་ཁ་ས་དམ་འབུལ་གནང་བའི་རྗེས་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅར་ཤི་མི་ཏོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚབ་ཞུས་ནས་ཁོང་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་གནང་བཞག། རྒྱ་ནག་ཀོང་ཀྲོའུ་དུ་ཡོད་པའི་ཨ་རིའི་གཞུང་གི་ལས་བྱེད་པ་ཞིག་ལ་རྒྱུན་ལྡན་མ་ཡིན་པའི་སྒྲ་རླབས་ཀྱི་འགལ་རྐྱེན་བཟོ་བའི་གནས་ཚུལ་བྱུང་འདུག། རྒྱ་ནག་ཀོང་ཀྲོའུ་ལ་ཨ་རིའི་ལས་བྱེད་ཅིག་ལ་སྒྲ་རླབས་ཀྱི་འགལ་རྐྱེན་ཕོག་དོན་འདི་དང་དེ་སྔ་ཁྱུ་པ་ལ་བཅའ་སྡོད་ཨ་རིའི་ཕྱི་འབྲེལ་དཔོན་རིགས་ལ་ཡང་འདྲ་མཚུངས་ཀྱི་སྒྲ་རླབས་ཀྱི་འགལ་རྐྱེན་བྱུང་ཚུལ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་རེས་གཟའ་ལྷག་པའི་ཉིན་དཔྱད་བསྡུར་གནང་ཡོད་འདུག། ཨ་མི་རི་ཀས་ལོ་2་རེའི་མཚམས་སུ་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱལ་སྤྱིའི་དམག་སྦྱོང་དེ་འདྲ་བྱ་མུས་ལ། འདི་ལོའི་ཕྱི་ཟླ་6པའི་ནང་ལ་སྦྱོང་བརྡར་བྱ་རྒྱུའི་དམག་སྦྱོང་ཁོངས་སུ་རྒྱ་ནག་ཡང་མཉམ་ཞུགས་བྱ་རྒྱུའི་མགྲོན་འབོད་ཞུས་ཟིན་ཀྱང་། དེ་རིང་ཨ་མི་རི་ཀའི་གཞུང་གིས་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་ལ། རྒྱལ་སྤྱིའི་དམག་སྦྱོང་དེའི་ནང་ལ་རྒྱ་ནག་མཉམ་ཞུགས་བྱར་བཅུག་རྒྱུ་མིན་པའི་ཐག་གཅོད་གནང་ཡོད་པའི་བརྡ་ཁྱབ་གནང་བཞག། འོན་ཀྱང་རྒྱ་ནག་གིས་ཨ་རིའི་ཐག་གཅོད་དེའི་ཐོག་ལ་ད་ལྟ་ཡ་ལན་གང་ཡང་གནང་མི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་རིག་འཛིན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་འཇའ་བིར་རྒྱལ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་ཕྲན་འཇམ་དཔལ་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། This is Radio Free Asia, Vietnamese service.